སེམས་དཔའ་མ་ཧཱ་ས་མ་ཡ་སཱ་དྷུ་ཨ་ཧོ། ན་ཙ་ས་ཙ་ས་མ་ཡ་མ་ན་པ་ར་ཡ་ན་ཙ་ས་ཙ་དེ་བཞིན་དུ་དུ་མེ་བྷ་ཝ། སུ་དུ་ཁ་ཡ་མེ་བྷ་ཝ། སུ་དུ་ཁ་ཡ་མེ་བྷ་ཝ། ཨ་ནུ་ར་དྷ་མེ་བྷ་ཝ། སརྦ་སིདྡྷི་མེ་བྷ་ཝ། སརྦ་ཀརྨ་ཙ་ཏ་ན་ཤྲེ་ཡ་ཀུ་རུ་ཧཱུྃ་ཨ་ཧོ། བྷ་ག་ཝཱན་སརྦ་ཏ་ཐཱ་ག་ཏ་མེ་སརྦ་བྷ་ཝ་མ་ཧཱ་ས་མ་ཡ་སཱ་དྷུ་ཨ་ཧོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་འདྲེས་པ་ན་སྐྱེས་གྱུར། རྒྱལ་བ་མཉམ་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ད་དོན་གྱི་སྙིང་པོ། ད་ཉམས་སུ་བླང་བར་བྱེད་པ་ལ་དེ་ནི་ས་བཅད་རྣམ་པ་ལྔ། བྱང་ཆུབ་ཀྱི་སེམས། དེ་ནས་དེ་རྗེས་ལ་བསྔོ་བ། དེ་ནས་བླ་མ། དང་པོ་ཡི་དམ་གྱི་ལྷ། དེ་ནས་བླ་མ། ཕྱག་རྒྱ་ཆེན་པོ་ཡོད་པ་རྣམས་ནས་ད་ཕྱག་རྒྱ་ཆེན་པོ་དེ་ང་ཚོ་སླེབས་བསྡད་ཡོད་རེད། རྩ་ལྔ་པ་དོན་གྱི་སྙིང་པོ། ཕྱག་རྒྱ་ཆེན་པོ་བསྒོམ་པ་ལ་ས་བཅད་རྣམ་པ་དྲུག་སྟེ། ཕྱག་རྒྱ་ཆེན་པོའི་དོན་གཏན་ལ་དབབ་པ། རྟོགས་པའི་དོན་ངོས་བཟུང་བ། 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 རྟོགས་པའི་གི་དགོས་པ། མ་རྟོགས་པའི་ཉེས་དམིགས། གེགས་དང་སྐྱོན་བསལ་བ། འབྲས་བུ་ཐོབ་པའི་ཚུལ་བསྟན་པའོ་གསུངས། ད་དང་པོ་ལ་ལྔ་སྟེ། ཕྱག་རྒྱ་ཆེན་པོའི་དོན་གཏན་ལ་དབབ་པ་དེ་ལ་ས་བཅད་རྣམ་པ་ལྔ། ཕྱག་རྒྱ་ཆེན་པོའི་གི་ངོ་བོ། མཚན་ཉིད། དབྱེ་བ། ངེས་ཚིག། ཉམས་སུ་བླང་བའི་ཐབས་བསྟན་པའོ་གསུངས། ད་དང་པོ་ཕྱག་རྒྱ་ཆེན་པོའི་གི་ངོ་བོ་དེ་ད་ཞེས་ད་གོང་དུ་སོང་ནས་ཕྱག་རྒྱ་ཆེན་པོ། ཕྱག་རྒྱ་ཆེན་པོ་ཟེར་ན་ད་འདི་འདྲ་འདི་འདྲ་རེད། འཁོར་འདས་ཀྱི་ཆོས་ཐམས་ཅད་དེ་ནི་རང་གི་སེམས་སེམས་ཀྱི་སེམས་ལ་གཏན་ལ་ཕབ། སེམས་རང་བཞིན་གྱིས་མ་གྲུབ་པ། རང་བཞིན་གྱིས་འོད་གསལ་བ། འོ་ད་དེའི་གི་ནང་ལ་དེ་ནི་འཁོར་འདས་ཀྱི་ཆོས་ཐམས་ཅད་ད་དེ་ནང་ལ་ཚང་བསྡད་ཡོད་རེད། འོ་ད་དེ་ཡིན་པ་རེད། ད་དེ་ནས་གཉིས་པ་མཚན་ཉིད་ལའང་གཉིས་ཏེ་གསུངས་འདུག། མཚན་ཉིད་ལ་གཉིས་ཏེ་མདོར་བསྟན་པ་དང་རྒྱས་པར་བཤད་པའོ་གསུངས། དང་པོ་མདོར་བསྟན་པ་ལའང་ས་བཅད་རྣམ་པ་གསུམ་འདུག། སེམས་ཉིད་སྐྱེ་བ་མེད་པའི་དོན་ལ་མཚན་གཞི་མ་གྲུབ་པས་མཚན་ཉིད་མ་གྲུབ་པར་བསྟན་པ། ད་སེམས་ཉིད་སྐྱེ་བ་མེད་པའི་དོན་དེ་ལ་མཚན་གཞི་འཛུགས་ཚུལ་ཟེར་ཆོག་མ་རེད། མཚན་གཞི་དོན་ལ་མཚན་གཞི་མ་གྲུབ་པས་དེ་ཡིན་དུས་ག་ལ་མཚན་གཞི་མ་གྲུབ་དེ་ལ་མཚན་ཉིད་ཡོད་མ་རེད། མཚན་ཉིད་མ་གྲུབ་པས་མ་གྲུབ་པར་བསྟན་པ། དེ་ཉིད་ཐ་སྙད་ཙམ་དུ་བརྗོད་པས་དོན་དམ་མཚོན་པའི་ཕྱིར་ངོ་མཚར་བ་གསུངས་པ་རེད། དེའི་མཚན་ཉིད་སྤྱིར་བསྟན་པའོ་གསུངས་འདུག། ད་དང་པོ་སེམས་ཉིད་སྐྱེ་བ་མེད་པའི་དོན་ལ་མཚན་གཞི་མ་གྲུབ་པས་མཚན་ཉིད་མ་གྲུབ་པར་བསྟན་པ་དེ་རེད་འདུག། ད་དེ་ནི་མ་བྱས། ད་ག་ད། ད་དེའི་དོན། ད་ཕྱག་རྒྱ་ཆེན་པོ་དེའི་དོན་གསུངས་པ་རེད། ཕྱག་རྒྱ་ཆེན་པོ་དེའི་དོན་སྨྲ་བསམ། སྨྲ་བ། བསམ་པ། ཤེས་པ། བརྗོད་པ། འོ་དེ་འདྲ་དེ་ནི་ཅི་བརྗོད་ཀྱི་ཡུལ་ལས་འདས་པའི་ཕྱིར། སྨྲ་བསམ་བརྗོད་མེད། ཤེས་རབ་ཕ་རོལ་ཕྱིན་ཟེར་དེ་རེད། ཡུལ་ལས་འདས་པའི་ཕྱིར། ཚིག་གིས་མཚོན་པར་མི་ནུས་ཏེ། ཚིག་གིས་འདི་རེད། མཚོན་པར་མི་ནུས་པ་རེད། དེ་ཡིན་དུས་གང་ལ་གསང་བ་འདུས་པའི་རྒྱུད་ལས། ཆོས་རྣམས་ཐམས་ཅད་དངོས་མེད་ཅིང་། འཁོར་འདས་ཆོས་ཐམས་ཅད་རང་བཞིན་གྱིས་དངོས་པོ་གྲུབ་པ་ཡོད་མ་རེད། འཁོར་འདས་ཆོས་རྣམས་དངོས་མེད་ཅིང་། ཆོས་ཀྱི་མཚན་ཉིད་རྣམ་པར་སྤངས། ཁོ་དངོས་པོ་མཚན་གཞི་གྲུབ་པ་ཅིག་མེད་ཡིན་དུས་གང་ལ་དེ་དག་གི་མཚན་ཉིད་འདི་རེད་བརྗོད་དུ་ཡོད་མ་རེད་ཟེར་དུས་གང་ཆོས་ཀྱི་མཚན་ཉིད་རྣམ་པར་སྤངས། བདག་མེད་ཆོས་ལ་ཀུན་ཏུ་འབྱུང་། བདག་མེད་པའི་གི་ཆོས་ལ་དེ་ནི་ཆོས་ཐམས་ཅད་དེའི་གི་ནང་ལས་བྱུང་བ་རེད། བདག་མེད་ཆོས་ལ་ཀུན་ཏུ་འབྱུང་། བྱང་ཆུབ་ཚུལ་དུ་བསྟན་པའོ། འོ་ད་བྱང་ཆུབ་ཚུལ་དེ་བྱང་ཆུབ་པ་ཞེས་པ་དེ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་གི་གནས་ལུགས་འོ་ད་དེ་ཡིན་པ་རེད། ད་དེའི་གི་དེ་ནི་མཚན་གཞི་མ་གྲུབ་པའི་མཚན་ཉིད་སྟོན་དུ་ད་བསྟན་དུ་མེད་པ་ཟེར་དེ་རེད། ད་དེ་ད་ ད་གཉིས་པ་དེ་ཉིད་ཐ་སྙད་ཙམ་དུ་བརྗོད་པའི་དོན་དོན་དམ་མཚོན་པར་བྱེད་པའི་ངོ་མཚར་བ་ཟེར་ད་དེ་རེད་ད། ད་དེ་དེ་ལྟར་དོན་དམ་བརྗོད་དུ་མེད་ན་ད་ལྟ་གོང་དུ་གསུངས་པ་ལ་དོན་དམ་པར་ཚིག་གི་ཡུལ་ལས་སྨྲ་བསམ་ཤེས་བརྗོད་ཀྱི་ཡུལ་ལས་འདས་པ་རེད་གསུངས་སོང་ང་། དེ་ཡིན་ན་ད་བརྗོད་དུ་མེད་ན་འདིར་བཤད་པ། ད་སྐབས་འདི་ལ་དེ་ནི་ཕྱག་རྒྱ་ཆེན་པོ་ཟེར་འདི་འདྲ་འདི་འདྲ་རེད་ཟེར་དེ་ནི་བཤད་ན་དགོས་པ་གང་ཡང་མི་འདུག་ག། འདིར་བཤད་པ་དང་འགལ་ལོ། འདི་འདྲ་ཕྱག་རྒྱ་ཆེན་པོ་ཟེར་འདི་འདྲ་རེད་ཟེར་ཁོ་ཚིག་མང་པོ་བཤད་པ་དེ་དགོས་པ་གང་ཡང་མི་འདུག་གསུངས། འགལ་ལོ་ཞེ་ན་འོ་དེ་མ་རེད་གསུངས་པ་རེད། ངོ་བོ་མཚོན་དུ་མེད་ཀྱང་། ཕྱག་རྒྱ་ཆེན་པོ་ཟེར་མཁན་དེ་ངོ་བོ་དེ་མཚོན་དུ་མེད་ཀྱང་ཀུན་རྫོབ་ཏུ་ཐ་སྙད་ཙམ་དུ་བརྗོད་པར་མཛད་པས་ན་ངོ་མཚར་བའི་ཆོས་ཡིན་ཏེ། ད་ཡིན་ན་ཀུན་རྫོབ་ཏུ་ཐ་སྙད་ཙམ་དུ་ཀུན་རྫོབ། གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ་ཟེར་བ་འོ་དེ་འདྲའི་གི་ཀུན་རྫོབ་ཏུ་དེ་ནི་ཅིག་ཐ་སྙད་ཤེས་བརྗོད་ཡུལ་ལ་འཇུག་པ། ཐ་སྙད་ཟེར་བ་ལ་ཤེས་བརྗོད་འཇུག་གསུམ་གྱི་ཡུལ་དུ་འཇུག་པ་དེ་ལ་ཐ་སྙད་གསུང་བ་རེད། འོ་དེ་འདྲའི་ཐ་སྙད་ཙམ་དུ་བརྗོད་པར་མཛད་པས་ན་ངོ་མཚར་བའི་ཆོས་རེད། ཤིན་ཏུ་ངོ་མཚར་བའི་གི་གནས་ལུགས་རེད་གསུངས། གསང་བ་འདུས་པའི་རྒྱུད་ལས་ཆོས་རྣམས་ངོ་བོ་མེད་པ་ལས། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། ངོ་བོ་མཚོན་དུ་མེད་པ་ལས། ཆོས་ཀྱི་དེ་ཉིད་ཀུན་ཤེས་པ། ངོ་བོ་མཚོན་དུ་མེད་པ་དེའི་གི་ལས་ཟེར་ན་དེའི་གི་གནས་ལུགས་ལས། དེ་ནི་ཆོས་ཀྱི་དེ་ཉིད་ཀུན་ཤེས་པ། ཡང་ཆོས་ཀྱི་གནས་ལུགས་ཟེར་འདི་འདྲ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 ་རེད་ཅིག་ཚིག་མང་པོ་ཅིག་བརྗོད་པ་དེ་གསུངས་པ། ཆོས་ཀྱི་དེ་ཉིད་ཀུན་བརྗོད་པ། ཨེ་མ་ངོ་མཚར་ལས་བྱུང་བ། དེ་ཤིན་ཏུ་ངོ་མཚར་བའི་གི་གནས་རེད། ངོ་མཚར་ལས་བྱུང་བ། ནང་པ་ལ་ནི་ནང་པ་གོམས། ནང་པ་ལ་ནང་པ་གོམས་པ་ནང་བཞིན་རེད། ནང་པ་རང་བཞིན་གྱིས་མ་གྲུབ་པ་ལ་གོམས་བྱ་གོམས་བྱེད་དེ་བྲལ་ན་ཡང་ནང་པ་གོམས་པ་ནང་བཞིན་རེད་གསུངས། ཞེས་པ་དང་། རྨད་བྱུང་ཆེན་པོའི་ཆོས་རྣམས་ནི། ནང་པ་ལྟར་ནི་མཚུངས་པ་དང་། རྣམ་པར་མི་རྟོག་དག་པ་ལས། ཀུན་རྫོབ་ཏུ་ཡང་བཤད་པར་མཚར། རྨད་དུ་བྱུང་བའི་གི་དེ་ནི་རྨད་བྱུང་ཆེན་པོའི་ཆོས་རྣམས། རྨད་དུ་བྱུང་བའི་ཆོས། ད་ཕྱག་རྒྱ་ཆེན་པོ་ལྟ་བུ་རེད། རྨད་དུ་བྱུང་བའི་ཆོས་རྣམས་ནི་ནང་པ་ལྟར་ནི་མཚུངས་པ། ནང་པ་རང་བཞིན་གྱིས་མ་གྲུབ་པ་ནང་བཞིན་ནང་པ་ལྟར་ནི་མཚུངས་པ་དང་། རྣམ་པར་མི་རྟོག་དག་པ་ལས། དེ་ཡིན་དུས་དེ་ལྟ་བུའི་གནས་ལུགས་རྟོགས་པར་བྱེད་པ་ལ་རྣམ་རྟོག་གི་སྤྲོས་པ་ཐམས་ཅད་ལས་འདས་པ། རྣམ་རྟོག་གི་ཡུལ་དུ་མ་གྱུར་པ་ཡིན་དུས་ཀྱི་རྣམ་པར་མི་རྟོག་རེད། རྣམ་པར་མི་རྟོག་དག་པ་ལས། དེ་ནི་ཀུན་རྫོབ་ཏུ་ཡང་བཤད། ད་དེ་རིང་གི་གནས་ལུགས་དེ་ད་ཀུན་རྫོབ་ཏུ་ཡང་འདི་འདྲ་འདི་འདྲ་རེད་ཟེར་བཤད་པ་དེ་དཔེ་ཡ་མཚན་པ་ངོ་མཚར་བ་ཅིག་རེད་གསུངས། ཀུན་རྫོབ་ཏུ་ཡང་བཤད་པ་མཚར་ཞེས་གསུངས་པའོ། ད་དེ་ཡིན་དུས་ག་ལ། ད་ཅིག་དོན་དམ་པའི་གནས་ལུགས་ལ་ད་ང་ཚོ་རྒྱུད་བླ་མ་ནས་ཡོད་རེད། དགོངས་གཞི་ནང་ལ་དེ་ནི་ཕྱག་རྒྱ་ཆེན་པོའི་གནས་ལུགས་དེ་ཐོས་བསམ་སྒོམ་པའི་ཡུལ་ལས་འདས་པ་ཟེར་བ། ཕྲ་ཕྱིར་ཐོས་པའི་ཡུལ་མ་ཡིན། དོན་དམ་ཕྱིར་ན་བསམ་པས་མིན། དེ་འདྲ་ཡོད་པ། དེ་ནི་དེ་གནས་ལུགས་དེ་མྱ་ངན་ལས་འདས་པ་ཡིན་དུས་འཇིག་རྟེན་ལ་འཇིག་རྟེན་གོམས་པའི་ཡུལ་མ་ཡིན། འོ་དེ་ནང་བཞིན་བྱས་ནས་དེ་འདྲ་ཅིག་རེད་དེ། ཡིན་ན་ཡང་ད་དེའི་གནས་ལུགས་དེ་ཡང་ག་འདྲ་ག་འདྲ་ཡིན་མིན་ཅིག་ཐ་སྙད་ཀྱི་ནང་ལ་ཀུན་རྫོབ་གསལ་བཤད་བྱས་པ་དེ་དཔེ་ངོ་མཚར་བ་རེད། རྟོགས་བྱེད་ཀྱི་ཐབས། ད་ཁ་སང་ང་ཚོ་འཆད་སོང་ང་། ཀུན་རྫོབ་ལམ་ནི་མ་བསྟན་པ། དམ་པའི་དོན་ནི་རྟོགས་མི་འགྱུར། དམ་པའི་དོན་ནི་མ་རྟོགས་ན། མྱ་ངན་འདས་པ་ཐོབ་མི་འགྱུར། ད་ཀུན་རྫོབ་ཀྱི་དེ་ནི་སྒྲ་དང་ཐ་སྙད་མང་པོ་ཞིག་ལ་ཡར་མར་བལྟས་ནས་འགྲེལ་བཤད་བཏབ་ནས་དོན་དམ་དེ་རྟོགས་བྱེད་ཀྱི་ཐབས་སུ་གྱུར་པ་དེ་འདྲ་བྱེད་དགོས་པ་རེད། འོ་ད་བྱེད་བྱེད། ད་གསུམ་པ་དེ་དེ་ནི་མཚན་ཉིད་སྤྱིར་བསྟན་པ་སོགས་དང་། གསུམ་པ་དེའི་མཚན་ཉིད་སྤྱིར་བསྟན་པ་ནི། ད་ཇི་ལྟར་བཤད་ཅེ་ན། ཁྱབ་དང་རྡོ་རྗེར་མི་འགྱུར་ཐམས་ཅད་གནས། ད་ཕྱག་རྒྱ་ཆེན་པོ་དེ་གསུངས་པ་ད་འདི་རྩ་ཚིག་རེད། འཁོར་འདས་ཐམས་ཅད་ལ་ཁྱབ་པ། དེ་ནི་རྡོ་རྗེ་ནང་བཞིན་འགྱུར་བ་མེད་པ། ཁྱབ་དང་རྡོ་རྗེ་མི་འགྱུར་ཐམས་ཅད་ལ་གནས་པ། ཞེས་པའི་སློབ་དཔོན་རྒྱལ་པོ་དབྱིག་འགྲོན་པོ་དེ་ཡེ་ཤེས་གྲུབ་པ་ལས། ཁྱབ་དང་རྡོ་རྗེ་སྐུ་གཉིས་དང་། མི་འགྱུར་བདུན་ནི་ཐམས་ཅད་པའོ། ད་ཚིག་དེ་རེད་ཤག་འཁོར་འདས་ཀྱི་ཆོས་ཐམས་ཅད་ལ་ཁྱབ་པ། དེ་ནི་སངས་རྒྱས་ཆོས་ཀྱི་སྐུ་དེ་འགྱུར་བ་མེད་པ་རྡོ་རྗེ་ནང་བཞིན་རེད། རྡོ་རྗེ་མི་ཆོད་པ་སྲ་བ་བརྟན་པ་རྡོ་རྗེ་དང་། དེ་མི་འགྱུར་བ་དུས་ཐམས་ཅད་པ། འདས་མ་འོངས་ད་ལྟ་དུས་གསུམ་ཐམས་ཅད་པ། ཐམས་ཅད་དེའི་རྒྱ་ལས་མ་འདས་པ། དེ་ཡི་རང་བཞིན་དུ་གནས་པ། འོ་ད་དེ་རེད་ཤག་དེ་ཕྱིར་གསུམ་པོ་དེ་སྤྱིར་མཚན་ཉིད་བསྟན་པ་ད་བྱས། ད་གསུམ་པོ་དེ་མདོར་བསྟན་པ་དེ་སོང་ནས་གཉིས་པ་རྒྱས་པར་བཤད་པ་ལ་ས་བཅད་རྣམ་པ་ལྔ་འདུག་འཁོར་འདས་ཐམས་ཅད་ལ་ཁྱབ་པ། ད་ལྟ་གོང་དུ་སོང་བའི་ཁྱབ་དང་རྡོ་རྗེ་མི་འགྱུར་ཐམས་ཅད་གནས་ཟེར་ཏེ། འཁོར་འདས་ཐམས་ཅད་ལ་ཁྱབ་པ། དེ་ལ་རྩོད་པ་སྤང་བ། རྡོ་རྗེ་ལྟར་འདུས་མ་བྱས་པ། འགྱུར་བ་མེད་པ། དུས་ཐམས་ཅད་པ། ད་ཁྱབ་དང་རྡོ་རྗེ་མི་འགྱུར་ཐམས་ཅད་པ་ཟེར་ཏེ་དུས་ཐམས་ཅད་པའོ། དང་པོ་འཁོར་འདས་ཐམས་ཅད་ལ་ཁྱབ་པ་དེ་རེད་དོ། འཁོར་འདས་ཐམས་ཅད་ལ་ཁྱབ་པ་དེ་ནི། དེ་ལ་ཁྱབ་པ་ནི། དཔེར་ན་རྒྱ་མཚོ་ཆེན་པོ་ལ་རླུང་གི་རྐྱེན་གྱིས་རླབས་དུ་མར་སྣང་ཡང་། རྒྱ་མཚོ་ཆེན་པོ་དེ་ཉིད་ལས་མ་འདས་པ་བཞིན་དུ། ད་ཡ་སང་རྒྱ་མཚོ་གི་རླུང་ཆེན་པོ་ཞིག་དེ་ལ་ཡོང་གི་འདུག་བ། རླུང་ཆེན་པོ་ཞིག་བཏང་འདུག་གང་ལ་དེ་རྒྱ་མཚོ་གི་རླབས་དེ་གི་དེ་ནི་གྲོང་ཁྱེར་ཐམས་ཅད་ཕར་ཆུ་ཁྱེར་འགྲོ་འདུག་བ། དེ་འདྲའི་གི་རྒྱ་མཚོ་གི་རླབས་དེ་ག་ཚད་ཆེ་ན་ཡང་ཆུའི་རྒྱ་ལས་མ་འདས་པ་རེད། རླུང་གིས་ག་ཚོད་དཀྲུགས་ཡོད་ན་དེ་དག་ག་ཚོད་ཆུའི་རྒྱ་ལས་མ་འདས་པ། འོ་དེ་ནང་བཞིན་དེ་ནི་ཅིག་འཁོར་འདས་ཀྱི་རྣམ་པ་སྣ་ཚོགས་པ་ག་ཚད་སྣང་སོང་ན་ཕྱག་རྒྱ་ཆེན་པོའི་རྒྱ་ལས་མ་འདས་པ། འོ་དེ་རྒྱ་མཚོ་ཆེན་པོ་ཉིད་ལས་མ་འདས་པ་བཞིན་དུ་འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཇི་ལྟར་སྣང་ཡང་། དེ་དག་ཐམས་ཅད་ཕྱག་རྒྱ་ཆེན་པོ་ལས་མ་འདས་པ་ཡིན་ཏེ། ད་ཕྱག་རྒྱ་ཆེན་པོ་ལས་མ་འདས་པ། དེ་ཚེ་ད་འདི་ལྟར་སངས་རྒྱས་ཀྱི་ས་ནས་མནར་མེད་དམྱལ་བ་ཡན་ཆད་ཅིག་གི་བདེ་སྡུག་འོ་ད་སངས་རྒྱས་ཆོས་སྐུ་དེ་གནས་ལུགས་འོ་དེ་དག་ཐམས་ཅད་རང་བཞིན་ཕྱག་རྒྱ་ཆེན་པོ་ལས་མ་འདས་པ། འོ་ཕྱག་རྒྱ་ཆེན་པོ་ལས་མ་འདས་པ། གསང་འདུས་རྒྱུད་ཕྱི་མ་ལས། རིགས་ཀྱི་བུ། སེམས་ཅན་ཆེན་པོའི་ཁོངས་སུ་གཏོགས་པའི། སེམས་ཅན་ཆེན་པོའི་ཁོངས་སུ་གཏོགས་པའི་སེམས་ཅན་ཇི་སྙེད་ཡོད་པ། སེམས་ཅན་ཆེན་པོའི་ཁོངས་སུ་གཏོགས་པའི་སེམས་ཅན་ཇི་སྙེད་ཡོད་པ་དེ་དག་ཐམས་ཅད་བྱང་ཆུབ་ལ་གནས་པའི་སངས་རྒྱས་རྡོ་རྗེའོ། སེམས་ཅན་ཆེན་པོའི་ཁོངས་སུ། སེམས་ཅན་ཆེན་པོ་ཕལ་ཆེར་ཕྱག་རྒྱ་ཆེན་པོ་ཞིག་མི་འགྲོ། ཆོས་སྐུ་འདྲ་མི་འགྲོ། དེ་འདྲའི་གང་ལྟར་དེའི་ནང་ལ་སེམས་ཅན་ཐམས་ཅད་དེའི་ཁོངས་སུ་མ་འདུས་པ་ཡོད་མ་རེད། ཁོ་རྡོ་རྗེ་རེད། བྱང་ཆུབ་ལ་གནས་པའི་སངས་རྒྱས་རྡོ་རྗེའོ། དེ་ཅི་ཕྱིར་ཞེ་ན། ཀྱེ་སེམས་ཅན་དེ་དག་ནི། སེམས་ཅན་ཐམས་ཅད་དེ་དག་ནི་སྐུ་གསུང་ཐུགས་རྡོ་རྗེ་ཆོས་ཀྱི་ཕྱིར་དུ། ཆོས་ཉིད་ཀྱི་ཕྱིར། དེ་དག་ཐམས་ཅད་དེ་ནི་སྐུ་གསུང་ཐུགས་དེ་དག་ཐམས་ཅད་ཆོས་ཉིད་ཀྱི་རྒྱ་ལས་མ་འདས་པ། ཆོས་ཉིད་ཀྱི་ཕྱིར་ཡིན་པ་ཡིན་དུས་སྐུ་དང་གསུང་དང་ཐུགས་རྡོ་རྗེ་ཡེ་ཤེས་ཐོབ་པའོ། སངས་རྒྱས་ཀྱི་སྐུ་དང་གསུང་དང་ཐུགས་དེ་དག་ཐམས་ཅད་རྡོ་རྗེ་གི་ཡེ་ཤེས་ཀྱི་རང་བཞིན་ཐོབ་པ་ཟེར། དེའི་གི་གནས་ལུགས་དེ་རེད་གསུངས་ཡོད་ས་རེད། འོ་ཞེས་པ་དང་། དཔལ་རྡོ་རྗེ་དཀྱིལ་འཁོར་རྒྱན་གྱི་རྒྱུད་ལས་སོ། དཔེར་ན་བུད་ཤིང་རྣམས་ལ་ནི། མེ་བུ་ཡ་བུད་ཤིང་། བུད་ཤིང་ཟེར་ཏེ་མེ་བུ་ཡ། དཔེར་ན་བུད་ཤིང་རྣམས་ལ་ནི། མེ་ཡི་ས་བོན་རབ་ཏུ་གནས། དེ་ལ་མེ་འབར་ཡག་གི་ས་བོན་དེ་ཡོད་རེད་གསུངས། རབ་ཏུ་གནས། དེ་བཞིན་ཏིལ་ལ་ཏིལ་མར་དང་། ཏིལ་ལ་ཏིལ་གྱི་མར་སྣུམ་དེ་ཡོད་རེད་གསུངས། ཏིལ་ལ་ཏིལ་མར་གནས་དེ་ཡོད་རེད་གསུངས། བུ་རམ་ཤིང་ལ་ཁུ་བ་དང་། བུ་རམ་གྱི་ཤིང་ལ་བུ་རམ་མངར་མོའི་གི་ཁུ་བ་དེ་ཡོད་རེད་གསུངས། དཔེར་ན་མེ་ཏོག་ལ་དྲི་དང་། ད་ག་ནང་བཞིན་མེ་ཏོག་ལ་མེ་ཏོག་གི་དྲི་དེ་གནས་དེ་ཡོད་རེད། རང་བཞིན་ལྷན་སྐྱེས་སུ། དེ་བཞིན་ཞོ་ལ་མར་ཟ། དཔེར་ན་ཞོ། འོ་མ་མ་དཀྲོགས་པའི་ཞོ། འོ་དེ་ལ་མར་ཡོད་རེད་གསུངས། དེ་བཞིན་ཞོ་ལ་མར་གསར་བཞིན། ཀུན་ཏུ་སེམས་ཅན་ཐམས་ཅད་དང་། བཞིན་ག་ཚོད་དཔེ་རེད། བུད་ཤིང་ལ་མེ་ཡོད་པ། དེ་ནས་ཏིལ་ལ་ཏིལ་མར་ གནས་པ། བུ་རམ་ཤིང་ལ་བུ་རམ་གྱི་ཁུ་བ་ཡོད་པ། དེ་ནས་མེ་ཏོག་ལ་དྲི་ཡོད་པ། ཞོ་ལ་མར་ཡོད་པ། འོ་ན་འོ་མ་ལ་མར་ཡོད་པ། དཔེ་དེ་བཞིན་དུ་སེམས་ཅན་ཐམས་ཅད་ལ་དེ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་ཕྱག་རྒྱ་ཆེན་པོ་དེ་ཡོད་རེད་གསུངས་པ། དེ་བཞིན་སེམས་ཅན་ཀུན་ཏུ་སེམས་ཅན་ཐམས་ཅད་དང་། རྒྱུ་བ་དང་ནི་མི་རྒྱུ་བ། གཟུགས་དང་གཟུགས་མེད་ཐམས་ཅད་ལ། ཕྱག་རྒྱ་ཆེན་པོ་རབ་ཏུ་གནས། འཁོར་འདས་ཐམས་ཅད་ལ་ཕྱག་རྒྱ་ཆེན་པོས་མ་ཁྱབ་པ་ཡོད་མ་རེད། ཕྱག་རྒྱ་ཆེན་པོས་ཁྱབ་བསྡད་ཡོད་རེད་གསུངས། འོ་ད་དེ་ཡིན་པར་ཞེས་གསུངས། ཞེས་གསུངས་པའོ་གསུངས་འདུག་ཕྱག་རྒྱ་ཆེན་པོས་ཁྱབ་བསྡད་པ། དེ་ལྟར་དེ་བྱས་ད་གཉིས་པ་དེ་ལ་རྩོད་པ་སྤང་བ་དེ་གསུངས་འདུག་ད་དེ་ལ་རྩོད་པ་ག་རེ་འདུག་ཟེར་དེ་ནི། དེ་ལྟར་ན་ཕྱག་རྒྱ་ཆེན་པོ་ནི་གདོད་མ་ནས་མ་སྐྱེས་ཤིང་ནང་པ་ལྟ་བུར་བསྟན་པས། འདིར་ནི་གཟུགས་ལ་སོགས་པའི་དངོས་པོ་སྣ་ཚོགས་སུ་སྣང་བའི་ཕྱག་རྒྱ་ཆེན་པོ་མ་ཡིན་ནོ་ཞེ་ན། ཕྱག་རྒྱ་ཆེན་པོ་ཞེས་ད་དེ་གསུངས་པ་དེ་ཕྱག་རྒྱ་ཆེན་པོ་ཞེས་པ་འདི་ནི་གདོད་མ་ནས་མ་སྐྱེས་པ། སྟོང་པ་ཉིད་ནང་པ་ལྟ་བུ་དེ་འདྲ་རེད་འདུག་ཨ། གདོད་མ་ནས་མ་སྐྱེས་ཤིང་ནང་པ་ལྟ་བུ་སྟོང་པ་ཉིད། དེ་འདྲ་བསྟན་འདུག་ལྟ་བུར་བསྟན་པས། ད་འདི་ད་ལྟ་ང་ཚོ་ཀུན་རྫོབ་ཀྱི་སྣང་བ་ལ་གསུངས་པ་རེད། འཇིག་རྟེན་ཐམས་ཅད་ཀྱི་སྣང་བ་ལ་ག་འདུག་ཟེར་ན། གཟུགས། སྒྲ། དྲི། རོ། རེག་བྱ། བདེ་བ། སྡུག་བསྔལ། འོ་དེ་མང་པོ་ཅིག་འདུག་ག། དེ་དག་ཐམས་ཅད་རྣམ་པ་སྣ་ཚོགས་པ་རེད་པ། ཕྱག་རྒྱ་ཆེན་པོ་དེ་རྣམ་པ་སྣ་ཚོགས་མ་རེད་པ། ཆོས་ཀྱི་དབྱིངས་དུ་མ་རོ་གཅིག་རེད་པ། དེ་གསུངས་པ་དང་། གཟུགས་ལ་སོགས་པའི་དངོས་པོ་སྣ་ཚོགས་སུ་སྣང་བས་ན་དེ་ཡིན་ཏེ། ད་ལྟ་ང་ཚོ་འཇིག་རྟེན་པའི་རྣམ་པ་སྣ་ཚོགས་སུ་སྣང་བསྡད་པ་དེ་ཕྱག་རྒྱ་ཆེན་པོ་རེད་མི་འདུག་ག། ཕྱག་རྒྱ་ཆེན་པོ་ཁོ་སྐྱེ་བ་མེད་པའི་གནས་ལུགས་ནང་པ་ལྟ་བུ་གཅིག་རེད་འདུག་ག། འོ་དེ་རྩོད་པ་རྒྱག་ཡོད་ད། ཡིན་དུས་ཕྱག་རྒྱ་ཆེན་པོ་མ་ཡིན་ནོ་ཞེ་ན། ལྟར་ན་ཡུལ་དང་དབང་པོའི་བྱེ་བྲག་སྣ་ཚོགས་སུ་སྣང་ཡང་། ད་ག་རང་རེད། ཡུལ་གཟུགས་སྒྲ་དྲི་རོ་རེག་བྱ། འོ་དེ་ནི་བདེ་སྡུག་རྣམ་པ་སྣ་ཚོགས་པ་དང་། དེ་ནི་དབང་པོ་མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ་ལ་སོགས་པ་དང་། དེ་ནི་འོ་དེ་འདྲའི་དབང་པོའི་བྱེ་བྲག། དེ་ནི་སྐྱེ་མཆེད་ཁམས་དེ་འདྲའི་སྣ་ཚོགས་སྣ་ཚོགས་སུ་དེ་ནི་སྣང་ཡང་། གང་དང་གང་སྣང་བ་དེ་དག་ཐམས་ཅད་ཡང་སྐྱེ་མེད་དེ་ཉིད་སྣང་བ་མ་གཏོགས། ད་ལྟའི་ཕྱག་རྒྱ་ཆེན་པོའི་གི་གནས་ལུགས་སྐྱེ་བ་མེད་པ་དེ་ཉིད་ང་ཚོ་སྣང་བསྡད་ཀྱི་ཡོད་རེད་གསུངས་པ་རེད། དེ་སྐྱེ་མེད་ཡིན་པ་ང་ཚོ་ཧ་མ་གོ་རེད། ཧ་མ་གོ་རེད་མ་གཏོགས་དོན་ལ་ཁོ་སྐྱེ་མེད་རང་རེད་གསུངས། སྐྱེ་མེད་དེ་ཉིད་སྣང་བ་མ་གཏོགས་པ་ཆོས་གཞན་གང་ཡང་གྲུབ་པ་ཡོད་མ་མྱོང་དེ་སོགས། ཆོས་གཞན་གང་ཡང་གྲུབ་པ་ཡོད་མ་མྱོང་བར་ཁོ་རང་ང་ཚོས་ཅིག་ཡོད་པ་དེ་མེད་པ་བཟོས་པ་མ་རེད། གང་སྣང་བ་དེ་ཉིད་ཕྱག་རྒྱ་ཆེན་པོའི་རྒྱ་ལས་མ་འདས་པ་ད་ག་རང་རེད་གསུངས། དེ་ང་ཚོས་ཧ་མ་གོ་བ་རེད་གསུངས། དེ་ཡིན་པ་དེ་སྒྱུ་མ་མཁན་བཟང་པོ་ལུང་བསྟན་པའི་མདོ་ལས། གལ་ཏེ་དངོས་ཀུན་ངོ་བོ་ཡང་དག་ན། དངོས་པོ་ཐམས་ཅད་དུ་ནི་ཟད་མི་འགྱུར། གལ་ཏེ་དངོས་པོ་ཀུན་ངོ་བོ་དེ་ཡང་དག་ཡིན་ན། དངོས་པོ་ཐམས་ཅད་དུ་ནི་ཟད་པར་མི་འགྱུར་བ་རྫོགས་རྒྱུ་མེད་པ་ཆགས་ཀྱི་རེད། མི་འགྱུར། དེ་དངོས་པོ་ཐམས་ཅད་དུ་ནི་ཟད་མི་འགྱུར་གསུངས་པ། དེ་ཕྱིར་ཤིན་ཏུ་མ་སྐྱེས་ཡང་དག་མིན། དེ་ཕྱིར་ཤིན་ཏུ་མ་སྐྱེས་པ། ད་ལྟ་ང་ཚོ་མཐོང་བསྡད་པ་ཚོ་མ་སྐྱེས་པ་མཐོང་བསྡད་པ་དེ་ཡང་དག་མིན། དེ་དག་སྐྱེ་མེད་ཟད་ལ་གནས་པ་མེད། དེས་ན་བལྟར་མེད་ངོ་བོ་དེ་དག་སྣང་། ད་དེ་ཚིག་དེ་ཡར་མར་གོ་རིམ་ཅིག་འགྲིག་དགོས་ད་དེ། གལ་ཏེ་དངོས་པོ་ངོ་བོ་ཡང་དག་ན། དངོས་པོ་ཐམས་ཅད་ངོ་བོ་ཡང་དག་པ་ཡིན་ན་ཟེར་བ། གལ་ཏེ་དངོས་ཀུན་ངོ་བོ་ཡང་དག་ན། ཡང་དག་པ་ཕྱག་རྒྱ་ཆེན་པོའི་གནས་ལུགས་དེ་ཡིན་ན། དེ་ནི་དངོས་པོ་ཐམས་ཅད་དུ་ནི་ཟད་པ་མེད་པ་ག་ས་དེའི་གི་ཕྱག་རྒྱ་ཆེན་པོའི་རྒྱ་ལས་མ་འདས་པ་ཅིག་ཤར་གྱི་རེད་དེ། རེད་དེ། ང་ཚོས་དག་མ་དག་སྣང་བ་མང་པོ་ཅིག་ཡོང་གི་འདུག་ཨ། འདུག་ཨ། དེ་ཕྱིར་ཤིན་ཏུ་མ་སྐྱེས་ཡང་དག་མིན་པ། དེ་དག་སྐྱེ་མེད་ཟད་ལ་གནས་པ་མེད། ང་ཚོ་མཐོང་བསྡད་པ་ང་ཚོ་གི་རྣམ་པ་སྣ་ཚོགས་པ་མཐོང་བསྡད་པ་དེ་དག་ཐམས་ཅད་རང་བཞིན་སྐྱེ་བ་མེད་པ་རེད་གསུངས། དེ་དག་སྐྱེ་མེད། དུས་ཀ་ཁོ་དེའི་གནས་ལུགས་དེ་ལ་ཟད་པ་མེད་པ་དང་མཐའ་ མེད་པ་ཅིག་རེད་གསུངས་རེད། དེ་དག་སྐྱེ་མེད་ཟད་ལ་གནས་པ་མེད། དེས་ན་བལྟར་མེད་ངོ་བོ་དེ་དག་སྣང་། ལྟ་བ་མེད་པའི་གི་དོན་དེ་ང་ཚོ་འདུག་སེ་མཐོང་བསྡད་ཡོད། ཀུན་རྫོབ་ཏུ་འདུག་སེ་མཐོང་བསྡད་ཡོད་རེད། དེ་འདྲ་ཅིག་ཧྲོབ་དེ་འདྲ་ཅིག་མེད་འགྲོ། ད་དེ་གཟིགས་རོགས་གནང་འདུག་ཟེར། འོ་ཞེས་པ་དང་མཁའ་འགྲོ་མ་རྡོ་རྗེ་གུར་ལས། ཡུལ་དང་དབང་པོའི་རང་བཞིན་ནི། སེམས་ལས་ཕྱི་རོལ་འགྱུར་མེད་ཀྱང་། ད་ལྟ་ང་ཚོ་ཡུལ་རྣམ་པ་སྣ་ཚོགས་པ་སྣང་བསྡད་པ་དང་། དབང་པོའི་རང་བཞིན་དེ་དག་སེམས་ལས་ཕྱི་རོལ་དུ་གྱུར་པ་ཡོད་མ་རེད། ཐམས་ཅད་སེམས་ཀྱི་ཆོ་འཕྲུལ་ལས་བྱུང་བ་རེད་གསུངས། རེད་བ། གཟུགས་སོགས་སོ་སོར་སྣང་བ་རྣམས། སེམས་ཉིད་ཁོ་ནར་སྣང་བ་ཟེར་བ། ང་ཚོས་ཕྱི་རོལ་གྱི་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དང་དེ་ནས་ཡག་སྡུག་ལ་སོགས་པ་སྣང་བསྡད་པ་དེ་དག་ཐམས་ཅད་དེ་སེམས་ཀྱི་ཕྱི་ཡུལ་ལ་གྱུར་པ་ཡོད་མ་རེད། གང་དང་གང་སྣང་བསྡད་པ་དེ་དག་ཐམས་ཅད་སེམས་ཀྱི་ཆོ་འཕྲུལ་རེད། གཟུགས་སོགས་སོ་སོར་སྣང་བ་རྣམས། སེམས་ཉིད་ཁོ་ནར་སྣང་བ་ཡིན། ང་ཚོས་ཧ་མ་གོ་བ་རེད། སེམས་ཁོ་རང་ཚོ་སྣང་བསྡད་པ་རེད། ང་ཚོ་སྣང་བ་དཔེ་ཡག་པོ་ཡིན་སར་ཉམས་ལེན་ཐོག་ལ་དེ་འདྲ་ཅིག་རེད་འདུག་ང་རའི་སེམས་མ་དག་པ་ཡིན་དུས་མ་དག་པ་སྣང་སོང་བ་རེད། སེམས་དག་ན་དག་པ་སྣང་གི་ཡོད་རེད། དེ་ཡིན་དུས་དེ་འདི་ངོ་ཤེས་པར་བྱས་ནས་ང་ཚོ་ཕྱི་རོལ་ཡུལ་རང་བཞིན་གྱིས་མ་གྲུབ་པ་རེད། སེམས་ཀྱི་ཆོ་འཕྲུལ་རེད། སེམས་ཁོ་རང་རང་བཞིན་གྱིས་མ་གྲུབ་པ་ཕྱག་རྒྱ་ཆེན་པོ་རེད་ཟེར་བྱས། སེམས་དོན་གྱི་ཉམས་ལེན་ཟེར་ད་དེ་འདྲ་ཡིན་ས་རེད། སེམས་ཉིད་ཁོ་ནར་སྣང་བ་ཡིན་ཞེས་གསུངས་པའོ། དེ་རྒྱུ་མཚན་ཅི་ཕྱིར་ཞེ་ན། ཕྱི་རོལ་གྱི་དངོས་པོ་ད་ས་རྡོ་རི་བྲག་རྩི་ཤིང་དང་ནགས་ཚལ། ད་ག་ནང་བཞིན་སྐྱེས་པ་དང་བུད་མེད་ལ་སོགས་པ་སྣོད་བཅུད་སྣ་ཚོགས་སུ་སྣང་བ་དེ་ཚེ་ཐོག་མ་མེད་པ་ནས་གཟུང་འཛིན་གྱི་བག་ཆགས་ལ་གོམས་པས་མེད་བཞིན་དུ་སོ་སོར་སྣང་བ་ཡིན་ནོ་ཟེར་བ་ད་དེ་རེད། ད་དེ་ཡག་པོ་དཔེ་ཡག་པོ་གསུངས་འདུག་བ། དེ་རེད། ཁ་སང་ང་ཚོ་བཤད་ཡ་དེ་དེ་རེད། ང་ཚོ་ཕྱི་རོལ་གྱི་དངོས་པོ་ཕྱི་ལོགས་ལ་དེ་ནས་ས་རྡོ་རི་མཐོ་པོ་བྲག་ད་ག་ནང་བཞིན་དེ་ནས་ཤིང་སྡོང་འདྲ་མི་འདྲ་ཆེན་པོ་ཆུང་ངུ་ཤིང་རྣམ་པ་སྣ་ཚོགས་པ། རྩི་ཤིང་དང་ནགས་ཚལ། ད་ག་ནང་བཞིན་དེ་ནས་ཅིག་སྐྱེས་པ་དང་བུད་མེད། ད་ག་ནང་བཞིན་དེ་ནས་དུད་འགྲོ་ལ་སོགས་པ་སེམས་ཅན་རྣམ་པ་སྣ་ཚོགས་པ་དེ་དག་ཐམས་ཅད་སོགས་པ་སྣོད་བཅུད་སྣ་ཚོགས་སུ་སྣང་བ་དེ། ང་ཚོ་སྣང་བསྡད་པ་དེ་དག་ཐམས་ཅད། ཚེ་འཁོར་བ། ཚེ་འཁོར་བ་ཐོག་མེད་ནས། དེ་ནས་ཚེ་འཁོར་བ་ཐོག་མ་མེད་པ་ནས་ང་ཚོ་གོམས་འདྲིས་སོང་ནས། གོམས་འདྲིས་སོང་ནས་དེ་ནས་གཟུང་འཛིན་གྱི་བག་ཆགས་དུ་བ། ཕྱི་གཟུང་བའི་ཡུལ་ནང་འཛིན་པའི་སེམས་ཀྱི་དེ་ནས་དེ་ལ་བག་ཆགས་བཞག་ནས་བག་ཆགས་ལ་གོམས་པས་ཟེར་བ། བག་ཆགས་ལ་གོམས་འདྲིས་སོང་ནས་དེ་ཡིན་དུས་གོམས་པས་ན་མེད་བཞིན་དུ་སོ་སོར་སྣང་བ། ཆོས་ཁོ་རང་རང་བཞིན་གྱིས་མ་གྲུབ་བཞིན་དུ་ང་ཚོ་སེམས་ལ་སྣང་བསྡད་ཡོད་རེད། ད་བག་ཆགས་ཀྱི་དབང་གིས་དེ། འོ་དེ་ཡིན་དུས་གང་ལ་ང་ཚོ་སེམས་འདྲ་མི་འདྲ་གི་ཐོག་ལ་སྣང་བ། དེ་ནི་ཅིག་སྣང་བ་འདྲ་མི་འདྲ་ཡོད་རེད། སེམས་དག་པའི་གི་སྣང་བ་ལ་དེ་ནི་ཁོ་ཡག་མཐོང་བ། མ་དག་པའི་སྣང་བ་ལ་དེ་ནི་ཡག་པོ་མ་ཡིན་པ་མཐོང་བ། མི་ཁ་ཤས་སེམས་རང་བཞིན་ལྷོད་ཅིག་ལྷོད་ཤིག་ཡོད་དེ་ངས། ཁ་ཤས་དེ་ནི་སེམས་ཚ་གི་ཚུ་གི་ཆགས་དེ་ངས། དེ་ལ་ཚང་མ་ང་ཚོ་སེམས་ཀྱི་ད་ཆོ་འཕྲུལ་ལས་བྱུང་བ་དེ་ད་ང་ཚོ་འདུག་ཡིན་དེ་ཤེས་ཀྱི་ཡོད་རེད། འདི་དབུ་མ་འཇུག་པ་ནས་ཡིན་པ། ད་ཡི་དྭགས་བློ་ལ་དེ་ནི་རྣག་ཁྲག་མཐོང་བ། དབུ་མ་འཇུག་པ་ན་ཡོད་རེད། དམྱལ་བའི་གི་སེམས་ཅན་གྱི་དེ་ནི་ལྕགས་སྲེག་གི་ས་གཞི་མཐོང་གི་རེད། དཔེར་ན་ཆུ་ཡུལ་ཆུ་ལྟ་བུ་གཅིག་དམྱལ་བའི་སེམས་ཅན་གྱི་ལྕགས་སྲེག་གི་ས་གཞི། ཡི་དྭགས་ཀྱི་དེ་ནི་ཅིག་རྣག་ཁྲག་དུད་འགྲོ་གི་ད་ཆུ་ད་ཅིག་རང་ག་ཅིག་སྐོམ་ཟེར་ཡ་ཅིག་མི་གི་ཆུ་ཟེར་ནས་མཐོང་གི་ཡོད་རེད། ལྷ་ཡི་བདུད་རྩི་ཟེར་ནས་མཐོང་གི་ཡོད་རེད། ཡུལ་ཆུ་གཅིག་རེད། དེ་མཐོང་མཁན་གང་ཟག་འདྲ་མི་འདྲ་གཅིག་གིས་ད་རང་གི་སྣང་བའི་གི་ཡུལ་དེ་ད་དུ་མཐོང་གི་ཡོད་རེད་གསུངས་པ་རེད། ཡིན་ཙང་ཡུལ་དེ་གཅིག་རེད་དེ་ད་སེམས་ཀྱི་སྣང་བ་དེ་གིས་དེ་ནི་འདྲ་མི་འདྲ་མཐོང་གི་ཡོད་དེ་ཡིན་ཙང་སེམས་ཀྱི་ཆོ་འཕྲུལ་ཡིན་པ་དེ་ང་ཚོ་ཧ་གོ་གི་རེད། སེམས་མ་དག་པའི་དམྱལ་བའི་གི་སེམས་མ་དག་པའི་ངོ་ལ་དེ་ནི་ལྕགས་སྲེག་གི་དེ་ལྕགས་ཆུ་ཁྲོ་ཆུ་ཁོལ་མ་མཐོང་བ། ཡི་དྭགས་ཀྱི་དེ་ནི་རྣག་ཁྲག་མཐོང་བ། མི་གི་ཆུ་རང་ག་མཐོང་བ། ལྷ་ཡི་བདུད་རྩི་མཐོང་བ། འོ་ད་དེ་འདྲ་ཅིག་སྣང་གི་ཡོད་རེད། རེད་བ། འདི་སེམས་ཀྱི་ཆོ་འཕྲུལ་ཡིན་པ་ད་དེ་རེད་གསུང་བ་དེ། ཡིན་དུས་ང་ཚོ་སེམས་ལ་བཟོ་ལྟ་བཟོ་དགོས་རེད་གསུངས། ཕྱི་རོལ་དུ་སེམས་རེད། རེད་རེད། སྣོད་བཅུད་ཐམས་ཅད་ཚེ་ཐོག་མ་མེད་པ་ནས་དེ་ནི་གཟུང་འཛིན་གྱི་བག་ཆགས་ལ་གོམས་པའི་མེ་བཞིན་དུ་སོ་སོར་སྣང་བ་ཡིན་ནོ། དེ་ཉིད་ལས་ད་དེ་ང་ཚོ་གཞུང་རྩོམ་པ་པོ་གི་འགྲེལ་བཤད་དེ་བྱས། ད་ལུང་འདྲེན་དེ་ཉིད་ལས། ཕྱག་ན་རྡོ་རྗེས་བྱང་ཆུབ་སེམས་དཔའ་ཆེན་པོས་དེ་བཞིན་གཤེགས་པ་རྣམས་ལ་ཞུས་པ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་སྟོང་པ་མ་ཡིན་པའི་ཕྱི་རོལ་གྱི་དོན་དུ་སེམས་སྟོང་པ་དེ་ཇི་ལྟར་སྣང་བར་གྱུར་པ་ལགས། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཟེར། ཐམས་ཅད། དེ་བཞིན་གཤེགས་པ་ཐམས་ཅད་ཟེར། སྟོང་པ་མ་ཡིན་པའི་ཕྱི་རོལ་གྱི་དོན་དུ། ད་ལྟ་ང་ཚོས་གཟུགས་སྒྲ་དྲི་རོ་ལ་སོགས་པ་ཐམས་ཅད་མཐོང་བསྡད་ཡོད་རེད། ཡིན་ཙང་སྟོང་པ་མ་ཡིན་པའི་ཕྱི་རོལ་གྱི་དོན་དུ་གཟུགས་སྒྲ་དྲི་སོགས། སེམས་སྟོང་པ་དེ་ཇི་ལྟར་སྣང་བ་ལགས། སེམས་སྟོང་པ་དེ་གིས་ཕྱི་རོལ་གྱི་གཟུགས་སྒྲ་དྲི་རོ་དེ་ཚོ་ཚང་མ་ག་འདྲ་སེ་མཐོང་གི་ཡོད་རེད། ང་ཚོ་གཟུགས་པོ་རེག་ན་རེག་གི་འདུག་ག། མིག་གིས་མཐོང་གི་འདུག་ག། རེད་བ། གྱུར་པ། ཇི་ལྟར་སྣང་བར་གྱུར་པ་ལགས། དེ་བཞིན་གཤེགས་པ་རྣམས་ཀྱིས་གསུངས་པ། ཐོག་མ་མེད་པ་ཉིད་བརྒྱུད་ནས། འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་ད་བརྒྱུད་ནས་ཡོང་པ་རེད། ཕྱིའི་དོན་དུ་བཏགས་པ་དེ་ཕྱི་རོལ་གྱི་དངོས་པོ་སྣང་བསྡད་པ་དེ་དག་གསལ་བར་བཏགས་བཞག་པ་རེད། མིང་གིས་བཏགས་ནས། བཏགས་བཞག་པ་དེ་ཉིད་དེ་ནི་ཚུར་བག་ཆགས་ཀྱི་གོམས་འདྲིས་བྱས་ནས་སོང་བ་རེད། ཕྱིའི་དོན་དུ་བཏགས་པ་དེ་ཐམས་ཅད་སེམས་ཀྱི་རྣམ་འཕྲུལ་ཏེ། དེ་དག་ཐམས་ཅད་སེམས་ཀྱི་ཆོ་འཕྲུལ་ལས་བྱུང་བ་རེད་མ་གཏོགས་དོན་དུ་གྲུབ་པ་ཡོད་མ་རེད། ཀུན་བཏགས་རེད། ཀུན་བཏགས་དེ་ནི་མིང་དེ་བཏགས་བཞག་ནས་དེ་དངོས་པོ་ཐམས་ཅད་གཟུགས་སྒྲ་དྲི་རོ་རེག་བྱ་དེ་སྣང་གི་ཡོད་རེད་གསུངས། ཐམས་ཅད་སེམས་ཀྱི་རྣམ་འཕྲུལ་ཞིང་། སེམས་ཉིད་ཀུན་ཏུ་སོང་བའོ། འཁོར་འདས་ཐམས་ཅད་ལ་སེམས་ཀྱིས་དེ་སོང་བསྡད་པ་རེད། ཁ་སང་ང་ཚོ་གསུངས་པ་ནང་བཞིན་དེ་ནི་སེམས་མ་དག་པའི་ཉོན་མོངས་པ་དེ་ལ་བརྟེན་ནས་དེ་ནི་ལས་བསགས་ནས་དེའི་ཕྱི་རོལ་དུ་གྲུབ་ནས་བག་ཆགས་ཀྱིས་གྲུབ་ནས་དེ་ནི་དེ་ལ་བདེ་སྡུག་གི་ལོངས་སྤྱད་ནས་འདུག་སེ་བསྡད་དགོས་པ་རེད། ད་སེམས་ཀྱི་གནས་ལུགས་དེ་རྟོགས་ནས། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་གནས་ལུགས་རྟོགས་ཏེ་དེ་ནི་མྱང་འདས་དང་ཉན་རང་དེ་ནི་ལྷག་པར་དུ་བྱང་ཆུབ་སེམས་དཔའ་སངས་རྒྱས་ཐམས་ཅད་དེ་ནི་དེ་ལྟ་བུའི་རྒྱུ་དེ་ལ་དེ་ནི་འབྲས་བུ་དེ་འདྲ་ཞིག་ལོངས་སྤྱད་ཀྱི་ཡོད་རེད་གསུངས་པ་དང་། སེམས་ཉིད་དེ་ནི་སེམས་ཉིད་ཀུན་ཏུ་སོང་བའོ། བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་ཀྱི་རྣམ་འཕྲུལ་རབ་ཏུ་བསྟན་པ་རྡོ་རྗེ། རྣམ་འཕྲུལ་རབ་ཏུ་བསྟན་པ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། ད་འདི་སེམས་ཀྱི་གནས་ལུགས་དེ་ཁོ་རང་རང་བཞིན་གང་དུ་མ་གྲུབ་པ། དེ་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་ཀྱི་རྣམ་འཕྲུལ། རབ་ཏུ་བསྟན་པ། རྡོ་རྗེ་ཞེས་བྱ་བ་སེམས་ཁོ་རང་ལ་འགྱུར་བ་ཡོད་མ་རེད། ག་རེ་མོ་ག་རེ་སྣང་སོང་ན་ཁོ་འགྱུར་བ་མེད་པའི་གི་གནས་ལུགས་ཅིག་རེད་གསུངས་འདུག་བ། བྱང་ཆུབ་ཀྱི་སེམས་ཀྱི་རྣམ་འཕྲུལ་རབ་ཏུ་བསྟན་པ་རྡོ་རྗེ་ཞེས་བྱ་བའི་ད་དེའི་གནས་ལུགས་རྟོགས་མཁན་དེ་དེ་ཡིན་པར་གདའ། རྡོ་རྗེ་ཏིང་ངེ་འཛིན། རྡོ་རྗེ་ཏིང་ངེ་འཛིན། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་སེམས་ཀྱི་གནས་ལུགས་ཇི་ལྟ་བ་བཞིན་རྟོགས་བསྡད་པའི་སེམས་དེ་རྡོ་རྗེ་ཏིང་ངེ་འཛིན་ཟེར། ཁོ་འདུག་ཟེར་བ་རྟོགས་མཁན་དེ། རྟོགས་མཁན་དེ་སེམས་དེ་བྱས། མ་རྟོགས་ན་ཡང་དོན་དུ་ལ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་གནས་ལུགས་དེ། དེ་གཉིས་ཀ་ཏུ་བཞག་དགོས་ས་རེད། བྱང་ཆུབ་ཀྱི་སེམས་ཀྱི་རྣམ་འཕྲུལ་རབ་ཏུ་བསྟན་པ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ཏོ་ཞེས་པ་དང་། སློབ་དཔོན་འཕགས་པའི་རྩ་བ་ཤེས་རབ་ལས། སྒྱུ་མ་ཇི་བཞིན་རྨི་ལམ་བཞིན། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་སྒྱུ་མ་ལྟ་བུའོ་ཟེར། དཔེར་ན་སྒྱུ་མ་མཁན་གྱིས་རྡེའུ་ཤིང་བུ་དང་སྔགས་ལ་བརྟེན་ནས། དེ་ནི་རྟ་དང་གླང་པོ་ཆེ་དང་ཁང་པ་ལ་སོགས་པ་མང་པོ་སྤྲུལ་གྱི་ཡོད་རེད། དེ་སྤྲུལ་ཤེས་པ་དེ་ཁོ་ཡོད་མ་རེད། ཡོད་མ་རེད་དེ་ང་ཚོས་སྣང་གི་ཡོད་རེད། སྒྱུ་མ་མཁན་ཁོ་རང་གིས་ཧ་གོ་གི་ཡོད་རེད། ད་དུང་རང་བཞིན་གྱིས་མ་གྲུབ་པ་རེད། ངས་སྤྲུལ་བཞག་པ་རེད་བསམ་པ་ཅིག་འདུག་སེ་ཡོད་རེད། འོ་དེ་དང་འདྲ་བ། སྣང་ལ་རང་བཞིན་གྱིས་མ་གྲུབ་པ་སྒྱུ་མ། སྒྱུ་མ་ག་འདྲ་ཡིན་པ་ནང་བཞིན་ང་ཚོ་རྨི་ལམ་དུ་མཐོང་བ་དེ་རེད་ཟེར། སྒྱུ་མ་ཇི་བཞིན་རྨི་ལམ་བཞིན། འོ་ད་དྲི་ཟའི་གྲོང་ཁྱེར། ཁ་སང་རབ་ཏུ་ཞེས་པ་དྲི་ཟའི་གྲོང་ཁྱེར་ཟེར་བའི་རྒྱ་མཚོའི་ནང་ལ་གྲོང་ཁྱེར་ཆེན་པོ་དེ་སྣང་དགོས་ས་རེད། ཁོ་ཡོད་མ་རེད། མཐོང་གི་ཡོད་རེད། ཡིན་ད་དྲི་ཟའི་གྲོང་ཁྱེར་དེ་བཞིན་དུ། འོ། འོད་ཟེར་གྲོང་ཁྱེར་ཇི་བཞིན་ད། དེ་བཞིན་ཏེ། དེ་བཞིན་རེད། དེ་བཞིན་སྐྱེ་དང་དེ་བཞིན་གནས། འོ་ད་དེ་འདྲའི་ཟེར་ང་ཚོ་འདི་ལྟར་སྐྱེ་བ་དང་གནས་པ་དང་འགག་པ་དེ་མཐོང་བ་དེ་དག་ཐམས་ཅད་སྒྱུ་མ་ནང་བཞིན། རྨི་ལམ་ནང་བཞིན། དྲི་ཟའི་གྲོང་ཁྱེར་ནང་བཞིན་རེད་གསུང་བ་རེད། ང་ཚོ་འཇིག་རྟེན་ནང་ལ་ཁོ་སྒྱུ་མ་རེད་ཟེར་བ། ཁོ་ཡང་དག་པ་ཅིག་མ་ཡིན་པ་ཅིག་ང་ཚོས་ཤེས་དགོས་རེད། འོ་ཁོ་སྒྱུ་མའི་ཆོ་འཕྲུལ་བསྟན་གྱི་འདུག་འོ་ད་ག་ནང་བཞིན་རྨི་ལམ། རྨི་ལམ་དེ་འདྲ་ཤར་སོང་ཟེར། འོ་དེ་ནང་བཞིན་དཔེ་དེ་ནང་བཞིན་དེ་ནི་ང་ཚོ་འདི་ལྟར་སྐྱེ་བ་དང་གནས་པ་ཟེར་དེ་རེད། དེ་བཞིན་སྐྱེ་དང་དེ་བཞིན་གནས། དེ་བཞིན་དུ་ནི་འགག་པ་ཡིན་ཟེར་བ། འོ་དེ་བཞིན་དུ་དེ་ནི་གང་འགག་པ་སྐྱེ་འགག་གནས་གསུམ་ཟེར་དེ་ཁོ་མེད་བཞིན་དུ་ལ་སྐྱེ་བ་གནས་པ་འགག་པ། འོ་དེ་བཞག་པ་རེད་གསུངས། ཞེས་གསུངས་པའོ། དེ་བས་ན་ཕྱི་ནང་སྣོད་བཅུད་འཁོར་འདས་ཀྱི་ཆོས་ཐམས་ཅད་ལ་ཕྱག་རྒྱ་ཆེན་པོ་མ་ཡིན་པ་གཅིག་ཀྱང་མེད་དོ། ད་མེད་དོ་གསུངས་པ་རེད། མེད་དེ་ཟེར་ན་ད་དེ་ཁོ་ཐག་རེད། དཔེ་དེ་ནང་བཞིན་གྱི་ད་དེ་བས་ན་ཟེར་ད་ཕྱི་ནང་སྣོད་བཅུད་འཁོར་འདས་ཀྱི་ཆོས་ཐམས་ཅད་ཕྱག་རྒྱ་ཆེན་པོ་མ་ཡིན་པ་གཅིག་ཀྱང་མེད་དེ། འཕགས་པ་དེ་བས་རྟོག་གེ་པ་ཕྱག་རྒྱ་ལ་འཇུག་པའི་མདོ་ལས། དངོས་པོའི་རང་བཞིན་དངོས་པོ་མེད་པ་སྟེ། ད་ལྟ་ང་ཚོ་སྣང་བསྡད་པའི་དངོས་པོ་དེ་དག་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་དངོས་པོ་མེད་པ་རེད། གང་གིས་དངོས་པོའི་རང་བཞིན་དངོས་པོ་མེད་པར་ཤེས་པ་དེས་ད། དེ་འདྲའི་ཆོས་ཉམས་ལེན་བྱེད་མཁན་རྣལ་འབྱོར་པ། དེའི་རིགས་དེ་ནི་ཆོས་ཐམས་ཅད་རང་བཞིན་གྱིས་ད་ལྟ་སྣང་བསྡད་པ་དེ་དག་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། འོ་དེ་དེ་གང་གིས་དངོས་པོའི་རང་བཞིན་དེ་དངོས་པོ་མེད་པར་ཤེས་པ། དངོས་པོ་མེད་པར་བཟོད་པ་མ་ཡིན་པ། དངོས་པོ་མཐོང་བ་དེ་ཉིད་དངོས་པོ་མེད་པར་བཟོད་པ་མ་ཡིན་པ། ཁོ་རང་དངོས་པོ་རང་བཞིན་གྱིས་མ་གྲུབ་པ་དེ་གསུངས་པ་རེད། རང་བཞིན་དངོས་པོ་མེད་པར་ཤེས་པ་དེས་ཆོས་ཐམས་ཅད་ཀྱི་དངོས་པོ་མེད་པར་རྟོགས་པའོ་ཟེར་བ། ཆོས་ཐམས་ཅད་དངོས་པོ་མེད་པ་རང་བཞིན་གྱིས་མ་གྲུབ་པའི་གནས་ལུགས་དེ་རྟོགས་པ་རེད་གསུངས། གཟུགས་ཀྱི་རང་བཞིན་ཉིད་གཟུགས་མེད་པ་སྟེ། ད་ལྟའི་ང་ཚོ་མཐོང་བསྡད་པའི་གཟུགས་དེ་ཉིད་རང་བཞིན་གྱིས་མ་གྲུབ་པ་དེ་གཟུགས་མེད་པ་རེད། འདི་ང་ཚོ་གཟུགས་དངོས་པོར་འཛིན་པ་དེ། དངོས་པོར་འཛིན་པའི་གཟུགས་དེ་རང་བཞིན་གྱིས་མ་གྲུབ་པ་གཟུགས་མེད་པ་རེད་གསུངས་དེ་བྱ་བ་རེད། གཟུགས་ཀྱི་རང་བཞིན་ཉིད་གཟུགས་མེད་པ་སྟེ། གང་གིས་གཟུགས་ཀྱི་རང་བཞིན་གཟུགས་མེད་པར་ཤེས་པ་དེ། གང་ཟག་གང་གིས་རྣལ་འབྱོར་པ་གང་ཞིག་གཟུགས་ཀྱི་ད་ལྟ་གཟུགས། དབྱིབས་དང་ཁ་དོག་ལ་སོགས་པ་དེ་ནི་མཐོང་བསྡད་པའི་གཟུགས་འདི་རང་བཞིན་གྱིས་མ་གྲུབ་པ་ད་མཐོང་བ་དེ་གཟུགས་ཀྱི་རང་བཞིན་གཟུགས་མེད་པར་ཤེས་པ་དེས་ཆོས་ཐམས་ཅད་གཟུགས་མེད་པར་རྟོགས་པ་སོགས། དེ་ནི་འཁོར་འདས་ཀྱི་ཆོས་ཐམས་ཅད་གཟུགས་མེད་པ་ནང་བཞིན་ད་རྟོགས་པ་རེད། གཟིགས་པ་རེད་གསུངས། རྟོགས་པ་ཆོས་ཐམས་ཅད་དེ་ནི་གཟུགས་མེད་པར་རྟོགས་པའོ། འཁོར་བའི་རང་བཞིན་མྱ་ངན་ལས་འདས་པ། ད་དེ་འདྲ་ཡིན་དུས། ད་ཆོས་ཐམས་ཅད་ཀྱི་གནས་ལུགས་དེ་ཡིན་དུས། ད་ལྟ་ང་ཚོ་འཁོར་བ་ཟེར་བའི་ལས་དང་ཉོན་མོངས་པའི་འཁོར་བསྡད་པ་དེ། ད་ལྟ་དེ་དུ་བ་ནང་ངམ་ཕྱི་རོལ་ཉིད་དག་ལ། བདག་དང་བདག་གི་མཉམ་ཟད་པ། དེ་ཟད་པ་ནི་སྐྱེ་བ་ཟད། ལས་དང་ཉོན་མོངས་ཟད་པའི་མཐར། ང་ཚོ་ད་ལྟ་འཁོར་བ་ནང་ལ་ལས་དང་ཉོན་མོངས་ཀྱིས་འཁོར་བསྡད་པའི་གི་འཁོར་བའི་གི་གནས་ཚུལ་དེ། ཤེས་རབ་ཀྱི་དེ་ནི་མིག་གིས་ད་ལྟ་གནས་ལུགས་མཐོང་བའི་ཤེས་རབ་ཀྱི་མིག་གིས་ཅིག་མཐོང་སོང་ན། དེ་ནི་ཁོ་མྱང་འདས་དེ་རེད། འཁོར་བ་ཟེར་མཁན་དེ་ཕྱི་ལོགས་སུ་མྱང་འདས་ཟེར་མཁན་ཕར་ཕྱིན་ནས་ཚུར་རྟོགས་ཡ་ཡོད་མ་རེད། མྱང་འདས་ཟེར་མཁན་དེ་འགྲོ་ས་ག་ཡོད་མ་རེད། འཁོར་བའི་གི་གནས་ལུགས་དེ་ཉིད་མྱང་འདས་རེད་གསུང་བ་རེད། འཁོར་བའི་རང་བཞིན་མྱ་ངན་ལས་འདས་པ་སྟེ། གང་གིས་འཁོར་བའི་རང་བཞིན་མྱ་ངན་ལས་འདས་པ་ཤེས་པ་དེས། ད་རྣལ་འབྱོར་པ་གང་གིས་འཁོར་བའི་རང་བཞིན་མྱ་ངན་ལས་འདས་པ་ཤེས་པ་དེས། དེ་ནི་ཆོས་ཐམས་ཅད་མྱ་ངན་ལས་འདས་པ་མཐོང་བའོ། ལས་དང་ཉོན་མོངས་རང་བཞིན་གྱིས་མ་གྲུབ་པ་རྟོགས། དེ་རྟོགས་སོང་དུས་གང་ལ་དེ་ནི་ལས་དང་ཉོན་མོངས་འགགས་སོང་ན། དེ་འཁོར་བ་ཟེར་མཁན་ཡོད་མ་རེད། འཁོར་སའི་ཡུལ་ཁོ་རང་མ་གྲུབ་པ་རེད། འོ་དེ་མྱང་འདས། མྱང་འདས་ཐོབ་ཟེར། མྱང་འདས་རྟོགས་ཟེར་ད་དེ་རེད་གསུང་བ་རེད། འོ་ཆོས་ཐམས་ཅད་མྱ་ངན་ལས་འདས་པ་མཐོང་བའོ། འོ་དེ་ཅིའི་ཕྱིར་ཞེ་ན། ཉོན་མོངས་པའི་རང་བཞིན་ལས་ཡེ་ཤེས་གཞན་མེད་པའི་ཕྱིར། ད་རྒྱུ་མཚན་ག་རེ་ཟེར་ན་ད་ལྟ་ང་ཚོ་འཁོར་བ་འཁོར་ཡག་གི་ཉོན་མོངས་པ་ཟེར་གྱི་ཡོད་རེད་ད། ཉོན་མོངས་པ་ག་ཚོད་ཞུས་པ། ཉོན་མོངས་པ་ཟེར་དུས་འོ་བརྒྱལ་བ། སེམས་སྒྲིབ་པར་བྱེད་པ། སེམས་མི་གསལ་བར་བྱེད་པ། དེ་ད་ཉོན་མོངས་པ། འོ་དེ་གི་དེ་ནི་ཉོན་མོངས་པའི་རང་བཞིན། ད་ལྟ་ང་ཚོ་འཁོར་བ་ནང་ལ་སྡུག་བསྔལ་སྤྲད་མཁན། འོ་དེ་ཉོན་མོངས་པ་དེ་ཉོན་མོངས་པའི་རང་བཞིན་དེ་ལས་ལོགས་སུ་གྱུར་པ་ཅིག་ཡེ་ཤེས་དེ་ཡོད་མ་རེད་གསུངས་པ་རེད། ཡེ་ཤེས་དེ་མེད། རང་བཞིན་ལས་ཡེ་ཤེས་གཞན་མེད་པའི་ཕྱིར། ཉོན་མོངས་པའི་རང་བཞིན་དེ་ཉིད་ཡེ་ཤེས་ཡིན་ཟེར་བ། ཉོན་མོངས་པའི་རང་བཞིན་དེ་ཉིད་ཡེ་ཤེས་ཁོ་རང་རེད། རེད་དེ། དེ་མ་རྟོགས་ན་རེད་ད་ག་བཞག་བྱས་ན་ཕན་ཐོགས་མ་རེད། དེ་ཡིན་པ་གི་ད་ཤེས་རབ་ཀྱི་ཤེས་རབ་ཀྱི་ཁོ་རེད། ད་ལྟ་ཞི་ལྷག་ཟུང་འབྲེལ་གྱི་ཉམས་ལེན་གྱི་ཐབས་དེ་ཁོ་རེད། ཞི་གནས་དང་ལྷག་མཐོང་ཟུང་དུ་འབྲེལ་བའི་གི་ཐབས་དེ་ཡོད་དུས། ཉོན་མོངས་པ་དེ་ཉིད་རང་བཞིན་གྱིས་མ་གྲུབ་པ་ཡེ་ཤེས་ཡིན་པ་རྟོགས་པ་རེད། དེ་དུས་གང་ལ་དེ་ནི་ང་ཚོ་ད་ལྟ་ཉོན་མོངས་ཡེ་ཤེས་སུ་འཆར་ཟེར་དེ་རེད། ཉོན་མོངས་རང་བཞིན་གྱིས་མ་གྲུབ་པར་རྟོགས་པའི་མཁྱེན་པའི་ཡེ་ཤེས་དེ་ལ་ཉོན་མོངས་ཡེ་ཤེས་སུ་འཆར། ཉོན་མོངས་པ་ཁོ་རང་རང་གང་ཡེ་ཤེས་སུ་འཆར་ཟེར་གྱི་ཡོད་མ་རེད། ཉོན་མོངས་པ་དེ་མ་གྲུབ་པ། གང་དུ་ཡང་མ་གྲུབ་པ། སྐྱེ་འགག་གནས་གསུམ་དང་བྲལ་བའི་གི་གནས་ལུགས་དེ་རྟོགས་ངེས་ཀྱི་མཁྱེན་པའི་ཡེ་ཤེས་དེ་ཡོད་དུས། དེ་ནི་ཉོན་མོངས་ཟེར་མཁན་དེ་ཁོ་རང་འདུག་ས་ཡོད་མ་རེད། མིང་ཙམ་བཏགས་ཙམ་ཅིག་རེད་མ་གཏོགས་ཡོད་མ་རེད། དེ་ཡིན་དུས་ཉོན་མོངས་ཡེ་ཤེས་སུ་འཆར་ཟེར་དེ་རེད་འདུག་བ། ཉོན་མོངས་པའི་རང་བཞིན་དེ་ཉིད་ཡེ་ཤེས་ཡིན་ཏེ། ཡིན་ཏེ། ཡིན་ཚུལ་ཡིན་དུས་མཉམ་མེད་དྭགས་པོ་རིན་པོ་ཆེ་གི་རྣམ་རྟོག་ཆོས་སྐུ་ཟེར་དེ་ཡིན་པ་རེད། རྣམ་རྟོག་ཆོས་སྐུ། ང་ཚོ་རྣམ་རྟོག་ཆོས་སྐུ་ཟེར་དུས་མཁས་པ་ཁ་ཤས་ཀྱིས་ད་དེ་བཀའ་བརྒྱུད་པ་ལ་ཀྱག་ཀྱག་ཟེར་གི་རེད། ཁྱེད་རྣམ་རྟོག་ཆོས་སྐུ་ཟེར་གི་རེད། མཉམ་མེད་དྭགས་པོ་རིན་པོ་ཆེའི་གསུང་སྟངས་འདི་ཁོ་ཚོ་ཧ་གོ་གི་ཡོད་མ་རེད། རྣམ་རྟོག་རང་ག་བ་དེ་ཆོས་སྐུ་རེད་ཟེར་གི་ཡོད་མ་རེད། འཁོར་བ་རང་ག་བ་དེ་མྱང་འདས་རེད་ཟེར་གི་ཡོད་མ་རེད། རྣམ་རྟོག་གི་རང་བཞིན་གནས་ལུགས་དེ་ཆོས་སྐུ་སྟོང་པ་ཉིད་རེད་གསུང་བ་རེད། རྩ་ཆེན་པོ་རེད། ཞིབ་མོ་ཅིག་རེད་ཁྱོད། རྗེ་བཙུན་མི་ལས་གསུངས་པ། ལར་འདྲེ་འཛིན་གྱི་རྣམ་རྟོག་རིན་པོ་ཆེ། གཞི་སྐྱེ་མེད་ཀྱི་སེམས་འདི་ངོ་མཚར་ཆེ། རྣམ་རྟོག་མེད་ན་དེ་ནི་ཆོས་བྱེད་ཡ་ཡོད་མ་རེད། མྱང་འདས་འགྲོ་ཡ་ཡོད། རྣམ་རྟོག་དེ་ཡོད་ཙང་དེ་ནི་དེ་ལ་བརྟག་དཔྱད་བྱས་ནས། ཐོས་པའི་གི་སྒྲོ་འདོགས་བཅད། སྒོམ་པའི་གི་ཉམས་སུ་ལེན་ནས་རྣམ་རྟོག་གི་ངོ་བོ་ཆོས་སྐུ་ཡིན་པ་དེ་རྟོགས་དགོས་པ་རེད། ཉོན་མོངས་ཀྱི་རང་བཞིན་དེ་ཡེ་ཤེས་ཡིན་པ་རྟོགས་དགོས་པ་རེད། འོ་དེ་འདྲའི་གི་འགྲོ་སྟངས་དེ་འདྲ་ཡིན་ས་རེད། ཉོན་མོངས་པའི་རང་བཞིན་དེ་ཉིད་ཡེ་ཤེས་ཡིན་ཏེ། དཔེར་ན་མཛུབ་མོའི་རྩེ་མོ་དེ་ཉིད་མཛུབ་མོའི་རྩེ་མོ་དེ་ཉིད་ལ་རེག་པར་མི་རུང་བ་སོགས། ད་ལྟ་ང་ཚོ་མཛུབ་གུའི་རྩེ་དེ་ཉིད་མཛུབ་གུའི་རྩེ་ཁོ་རང་རེད། མཛུབ་གུའི་རྩེ་དེ་ཁོ་རང་གིས་ཁོ་རང་ལ་རེག་ཐུབ་ཀྱི་མ་རེད། མཛུབ་མོའི་རྩེ་མོས་མཛུབ་མོའི་རྩེ་མོ་མི་རེག། མི་ད་ལྟ་རྩལ་ཆེན་པོ་དེ་གིས་ཁོ་རང་གི་དཔུང་པ་ལ་ཁོ་རང་ཞོན་ཐུབ་ཀྱི་མ་རེད། མཛུབ་མོའི་རྩེ་མོ་དེ་ཉིད་མཛུབ་མོའི་རྩེ་མོས་རེག་གི་མ་རེད། མར་མེ་གསལ་བ་དེ་ཉིད་མར་མེ་ཁོ་རང་གསལ་བ་མི་འདུག་ཁོས་གཅིག་གིས་གཅིག་ཁོ་རང་གསལ་ཆ་ག་ཡོད་མ་རེད། འདི་ཁོ་རང་གནས་ལུགས་དེ་ཁོ་རང་རེད་གསུང་བར་གདའ་སྟེ། དཔེར་ན་མཛུབ་མོའི་རྩེ་མོ་དེ་ཉིད་ཀྱིས་མཛུབ་མོའི་རྩེ་མོ་དེ་ཉིད་དེ་ནི་འདི་ཉིད་ལ་རེག་པར་མི་རུང་བ་སྟེ། དེ་ལྟར་ཡེ་ཤེས་དེ་ཉིད་གཞན་དུ་བཙལ་བར་མི་འགྱུར་རོ། གཞན་དུ་ཡེ་ཤེས་ཟེར་མཁན་དེ། ཉོན་མོངས་ལས་གཞན་དུ་ཡེ་ཤེས་བཙལ་བར་མི་བྱ། ཉོན་མོངས་ཁོ་རང་རང་བཞིན་དེ་ཡེ་ཤེས་ཡིན་པ་རྟོགས་དགོས་རེད། འཁྲུལ་པ་ཡེ་ཤེས་སུ་འཆར་དགོས་རེད། འཁྲུལ་པ་དེ་ཉིད་འཁྲུལ་པའི་ངོ་བོ་ལ་མ་བཞག་པ་བྱས་ནས། རེད་བ། འཁྲུལ་པ་དེ་ཉིད་ཡེ་ཤེས་ཀྱི་རྒྱ་ལས་མ་འདའ་བ་དེ་ང་ཚོ་རྟོགས་དགོས་རེད་གསུངས་ཡོད་པ་རེད། དེ་ལྟར་ཡེ་ཤེས་དེ་ཉིད་གཞན་དུ་བཙལ་བར་མི་བྱའོ་ཞེས་པ་དང་། འདིའི་ལུང་འདི་དངོས་གནས་ད་ག་འདྲ་ཡག་པོ་འདུག་ལུང་དེ་ཚོ་དཔེ་གནད་འཕིགས་པོ་ཞིག་འདུག་བ། ཞེས་པ་དང་། དྲི་མ་མེད་པར་གྲགས་པས་བསྟན་པའི་མདོ་ལས། གཟུགས་ཉིད་སྟོང་པ། གཟུགས་ཉིད་དེ་སྟོང་པ་ཉིད། འོ་ད་ང་ཚོ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་གསུངས་པ་ནང་བཞིན་བྱས་ནས་ གཟུགས་ཉིད་སྟོང་པ་རེད། ཡིན་ཙང་རྣམ་རྟོག་ཆོས་སྐུ་རེད་ཟེར་ན་ད་འགལ་བ་ག་ཡང་མི་འདུག་བ། འགལ་བ་ག་ག་ཡོད་མ་རེད། ཡིན་ཙང་གཟུགས་ཉིད་སྟོང་པ་ཉིད་དེ། དེ་ཡང་གཟུགས་ཞིག་པའི་སྟོང་པ་ཉིད་མ་ཡིན། གཟུགས་ལ་གཅིག་དུ་བྲལ་གྱི་རིགས་པ་བཏང་ནས་རེད་བ། གཅིག་རེད་དང་དུ་མ་རེད་དང་ཕར་ཚུར་རིགས་པ་བཏང་ནས་ཁོ་རྡུལ་ཕྲ་རབ་དེ་བྱས་ནས་སྟོང་པ་བཟོས་པ་མ་རེད། སྣང་ཙམ་དེ་ཉིད་སྟོང་པའི་རང་བཞིན་རེད་གསུངས་པ་ལྟར། དེ་ཡང་གཟུགས་ཞིག་པའི་སྟོང་པ་མ་ཡིན་གྱི། གཟུགས་ཀྱི་རང་བཞིན་ནི་སྟོང་པ་སྟེ། གཟུགས་ཁོ་རང་རང་བཞིན་སྟོང་པ་ཡིན་པ། ཁོ་སྟོང་པ་རེད། ང་ཚོས་ཀྱི་རྟོགས་མ་རྟོགས་ཅིག་རེད། མ་རྟོགས་འཁོར་བ། རྟོགས་ན་མྱང་འདས་ཟེར་དེ་རེད། ཡིན་ཙང་ང་ཚོ་ཆོས་ཉམས་ལེན་བྱེད་པ་རྒྱུ་མཚན་དེ་ཆགས་པ་རེད་ད། ད་ང་ཚོ་ལ་གཟིགས་དང་། ང་ཚོ་སེམས་ཅན་ཐམས་ཅད་ཆོས་བྱེད་དགོས་ཀྱི་འདུག་བ། སེམས་ཅན་ཐམས་ཅད་ཆོས་མ་བྱས་ན་འཁོར་བ་ལས་ཐར་གྱི་མི་འདུག་རེད་བ། འཁོར་བ་ལས་མ་ཐར་ན་སྡུག་བསྔལ་ག་ད་ནང་ལ་ལྷུང་བསྡད་ཡོད་རེད། སྡུག་བསྔལ་ལས་ཐར་བར་བྱེད་པ་ལ་ཆོས་བྱེད་དགོས་འདུག་ཆོས་བྱེད་པ་ལ་འདི་འདྲའི་གི་ཆོས་ཟབ་མོ་འདི་འདྲའི་བླ་མ་མཚན་ཉིད་དང་ལྡན་པ་འདི་འདྲ་ཞིག་དགོས་ཀྱི་འདུག་འོ་དེ་འདྲ་གང་ལ་འདི་ནི་གཟུགས་ཀྱི་རང་བཞིན་ནི་སྟོང་པ་སྟེ། འོ་ད་དཔེ་དེ་གཟུགས་དེ་ནི་འདི་ལྟར་ཕུང་པོ་ལྔ་ལ་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ཟེར་ན་ཞེས་བྱས། དེ་བཞིན་དུ་ཚོར་བ་དང་། དེ་ནི་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པ་སྟེ། དེ་དག་ཐམས་ཅད་ད་རང་བཞིན་སྟོང་པ་ཉིད་རེད། ཚོར་བ་དེ་ཉིད། ཚོར་བ་ཉིད་སྟོང་པ་ཉིད་རེད་བ། སྟོང་པ་དེ་ཉིད་ཚོར་བ། འོ་ད་ཐུགས་སོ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 ་བཞག་གནང་བ་རེད། འོ་རྣམ་པར་ཤེས་པ་རྣམས་སྟོང་པ་སྟེ། དེ་དག་ཀྱང་ཞིག་པའི་སྟོང་པ་མ་ཡིན་ཏེ། ཕར་བཤིག་ནས་འོ་སྟོང་པ་བཟོས་པ་མ་རེད། བློས་ཀྱི་ད་ལྟ་བརྟག་དཔྱད་བྱས་ནས། ང་ཚོ་རིགས་པས་བརྟག་དཔྱད་བྱས་ནས་སྟོང་པ་བཟོས་པ་མ་རེད། འོ་ཆོས་ཁོ་རང་གནས་ལུགས་ཁོ་རང་སྟོང་པ་དེ་རེད། ཡིན་ཙང་རྣལ་འབྱོར་པས་དེ་ནི་ཉམས་སུ་བླངས་ནས་དེའི་རང་བཞིན་སྟོང་པ་ཡིན་པ་རྟོགས་དགོས་རེད་གསུང་བ་རེད། སྟོང་པ་འདུག་གང་ལ་དེ་དག་ཀྱང་ཞིག་པའི་སྟོང་པ་མ་ཡིན་གྱི། དེ་དག་གི་རང་བཞིན་སྟོང་པ་ཉིད་དེ། ཆོས་ཐམས་ཅད་དེ་ལྟ་བུར། དེ་ལྟ་བུར་ཡེ་ཤེས་ཀྱིས་དེ་ནི་རིག་པ་ནི་གཉིས་སུ་མེད་པ། གཉིས་སུ་མེད་པར་འཇུག་པའོ། འདུག་ད། འདི་འདྲའི་དེ་གའི་དེ་གའི་གནས་ལུགས་དེ་འདུག་འདུག་སོ་རེད་ཟེར་བ་སྟོང་པ་གཏན་ལ་ཕབ། ད་དེ་ཡིན་དུས་ཆོས་ཐམས་ཅད་དེ་ལྟ་བུར་འདུག་བ། དེ་འདྲའི་གི་གནས་ལུགས་དེ། ད་ལྟ་གོང་དུ་གསུངས་པ་ནང་བཞིན་གཟུགས་ཉིད་སྟོང་པ་ཉིད། ཚོར་བ་ཉིད་སྟོང་པ་ཉིད། དེ་བཞིན་དུ་འདུ་ཤེས་འདུ་བྱེད་ཐམས་ཅད་སྟོང་པ་ཉིད་རང་བཞིན་ཡིན་པ་དེ་འདྲ་ཅིག་རེད་འདུག་གསུངས་པ་ད། འདི་དེ་ནི་ཆོས་ཐམས་ཅད་དེ་ལྟ་བུར་དེ་ནི་ཡེ་ཤེས་ཀྱིས་རིག་པ་ནི་གསུངས་པ་ད། ཡེ་ཤེས་ཀྱིས་རིག་ནས་གནས་ལུགས་དེ་ག་འདྲ་ཡིན་པ་མངོན་སུམ་དུ་རྟོགས་ནས་གསུངས་པ་ལ། མངོན་སུམ་དུ་རྟོགས་ན་ནི་དེ་ནི་གཉིས་སུ་མེད་པར་འཇུག་པ། དེ་གཉིས་སུ་མེད་པ། སྣང་སྟོང་གཉིས་སུ་མེད་པར་འཇུག་པ། ལམ་དེ་ལ་འཇུག་པ། དེའི་གནས་ལུགས་རྟོགས་པ། འོ་ད་ང་ཚོ་ཆོས་ཉམས་ལེན་བྱེད་དགོས་པའི་རྒྱུ་མཚན་དེ་རེད་གསུང་བ་རེད། ཞེས་གསུངས་པའོ། འོ་དེ་རེད་ཤག་འོ་ད་དེ་གི་སྒྲོ་འདོགས་བཅད། ད་སྒྲོ་འདོགས་བཅད་པ་དེ་རེད། དེ་དོན་དམ་པའི་གནས་ལུགས་ཕྱག་རྒྱ་ཆེན་པོ་སེང་གེའི་ཚིག་གིས་བརྗོད་པའི་ཡུལ་ལས་འདས་པ་རེད་དེ། ད་ཀུན་རྫོབ་པ་དེ་ཚོ་བརྡ་ལ་བརྟེན་ནས་ང་ཚོ་ད་སྒྲོ་འདོགས་བཅད་པ་རེད་ཟེར་དེ་དེ་ཡིན་པ་རེད། ཟེར། ཡང་དེ་གཉིས་པ་དེ་ལ་རྩོད་པ་སྤང་བ་ད་ལྟ་དེ་རེད་ཤག་ད་གསུམ་པ་རྡོ་རྗེ་ལྟ་བུར་འདུས་མ་བྱས་པ། རྡོ་རྗེ་ལྟ་བུ་འདུས་མ་བྱས་པ་ཕྱག་རྒྱ་ཆེན་པོ་དེ་གསུངས་པ་དང་། དེ་ལྟར་ན་ཕྱག་རྒྱ་ཆེན་པོ་འདི་སྣ་ཚོགས་སུ་སྣང་བའི་འདུས་བྱས་ཡིན་ནོ་ཞེ་ན། ད་ང་ཚོ་སྣ་ཚོགས་སུ་སྣང་གི་འདུག་བ། ད་ཤིང་སྡོང་ལ་སོགས་པ་དེ་ཚོ་ཚང་མ་དང་པོ་སྐྱེ་གི་འདུག་བ། དེ་ནས་གནས་ཀྱི་འདུག་བ། དེ་ནས་འཇིག་འགྲོ་གི་འདུག་བ། ཁང་པ་ཡིན་ན་ས་ཡོམ་བརྒྱབ་ནས་འཇིག་འགྲོ་གི་འདུག་བ། ཁོ་འདུས་བྱས་རེད་པ། འོ་ར། ཟེར་ན་གསུང་བ་དང་། སྣང་བའི་འདུས་བྱས་ཡིན་ནོ་ཞེ་ན། རྡོ་རྗེ་སྐུ་གསུང་བ་དང་། ད་ཚིག་དེ། འགྱུར་མེད་རྡོ་རྗེ་སྐུ་ཟེར་ཏེ། རྡོ་རྗེ་སྐུ་ཞེས་པ་དེ། རྐྱེན་གྱི་དབང་གིས་ཕྱག་རྒྱ་ཆེན་པོ་ དེ་དུ་མར་སྣང་ཡང་སྣང་བ་དེ་ཉིད་ར། སྣང་བ་དེ་ཉིད་དེ་ནི། སྣང་བ་དེ་ཉིད་སྐྱེ་མེད་སྟོང་པ་ཉིད་དུ་གནས་པས་ན། དེ་འདྲའི་ད་ལྟ་སྣང་བསྡད་པ་སྣང་སྟོང་སྣང་བ་དེ་ཁོ་རང་སྟོང་པ་ཉིད་ལས་རྒྱ་ལས་མ་འདས་པ། འོ་དེ་གསུངས་འདུག་བ། རྐྱེན་གྱི་དབང་གིས། ད་ལྟ་རྐྱེན་གྱི་དབང་གིས་ང་ཚང་མ་སྣང་བསྡད་ཀྱི་ཡོད་རེད། འོ་ན་རྐྱེན་གྱི་དབང་གིས་ཕྱག་རྒྱ་ཆེན་པོ་འདི། ད་ལྟ་ཕྱག་རྒྱ་ཆེན་པོའི་གི་གནས་ལུགས། ངོ་བོ་དེའི་རྒྱ་ལས་མ་འདས་པ་གི་དེ་ནི་སྣ་ཚོགས་སུ་སྣང་བསྡད་པ་དེ་ཉིད། ཕྱག་རྒྱ་ཆེན་པོ་དུ་མ་སྣང་ཡང་སྣང་བ་དེ་ཉིད་དེ་ནི་སྐྱེ་མེད་ཀྱི། འོ་ད། སྐྱེ་མེད་སྟོང་པ་ཉིད་དུ་གནས་པས་ན། གནས་པས་ན་སྣང་བ་དང་སྟོང་པ་གཉིས་སུ་མེད་ཅིང་རོ་གཅིག་པ་དེ་ལ་རྡོ་རྗེ་སྐུ་ཟེར་གྱི་རེད་ཟེར་ད། སྣང་ཙམ་དེ་ཉིད་དེའི་རྒྱ་ལས་མ་འདས་པ། དཔེར་ན་ང་ཚོ་སྡུག་བསྔལ་སེམས་ལ་ལུས་དང་སེམས་ལ་སྡུག་བསྔལ་ཆེན་པོ་ཞིག་བྱུང་བ་ཡིན་ན། སྡུག་བསྔལ་དེ་ང་ཚོ་ཚོར་གྱི་ཡོད་རེད། ལས་དེ་ལ་བརྟེན་ནས་སྡུག་བསྔལ་དེ་ཡོང་གི་ཡོད་རེད། དེ་རེད་དེ། སྡུག་བསྔལ་ཁོའི་རང་བཞིན་དེ་ལ་ཅིག་སྡུག་བསྔལ་རང་བཞིན་ཅིག་རྟོགས་སོང་ན། སྡུག་བསྔལ་གང་དུ་ཡང་མ་གྲུབ་པ་འདྲ་བ་ཡིན་པ་རེད། ཡིན་ནའང་ང་ཚོ་དེ་གནས་ལུགས་དེ་མ་རྟོགས་པའི་ངོ་ལ་ང་ཚོ་སྡུག་བསྔལ་ཡོང་གི་འདུག་ལུས་ལ་ན་ཚ་ཡོང་གི་འདུག་སེམས་ལ་སྡུག་བསྔལ་ཡོང་གི་འདུག་རེད་བ། སྡུག་བསྔལ་འབྱུང་བའི་གནས་ལུགས་དེ་ཉིད་སྟོང་པ་ཉིད་ཡིན་པ་དེ་ཁོ་རང་ཆོས་ཁོ་རང་གི་གནས་ལུགས་རེད། ཡིན་ད་དེ་རྟོགས་ན་སྡུག་བསྔལ་ཡོད་མ་རེད། མ་ནི་རྗེ་བཙུན་མི་ལ་རས་པ་ལ་དགེ་བཤེས་རྩ་བོ་པས་ཀྱི་གདུགས་ཕུལ་བ། གདུགས་ཕུལ་ནས་དེ་ནས་རྗེ་བཙུན་གྱིས་མཆོད་པ་རེད། མཆོད་ནས་མཆོད་ནས་ད། ད་རྗེ་བཙུན་གྱི་སྙུང་བའི་ཚུལ་དེ་མ་ན་གི་འདུག་གསུང་བ་རེད་མ་གཏོགས། ད་ཇི་ལྟར་རྗེ་བཙུན་ལ་དེ་འདྲའི་སྙུང་གཞི་དེ་ནི་ན་ཚ་དེ་དོན་གྱིས་ཡོད་མ་རེད། ཡོད་མ་རེད། ཡིན་ན་ཁོ་གདུལ་བྱ་ལ་དགོངས་ནས་ང་ན་གི་འདུག་ཟེར། ད་དགེ་བཤེས་རྩ་བོ་པ་གསུངས་ནས་རེད་བ། ཁོ་རང་གདུགས་ཕུལ་མཁན་དེ་ཁོ་རང་མེད་མདོག་མདོག་དེ་ཟེར། ཨ་ཙི་ད་རྗེ་བཙུན་ལྟ་བུ་དེ་འདྲའི་གི་སྙུང་གཞི་དེ་ན་ནས་ད་ང་ཚོ་དཔེ་རྗེས་འཇུག་ཐམས་ཅད་ལ་ད་དཔེ་སེམས་མི་བདེ་བ་སྐད་ལ་ཁག་པོ་ཞིག་འདུག་ཟེར་ཞུས་པ་རེད། ང་རྗེ་བཙུན་གསུངས་ནས་ད་ང་ན་མ་བ་ན་ཅག་དེ་ནས་ན་བ་ཆགས་སོང་ཟེར། ད་དགེ་བཤེས་རྩ་བོ་པས་ཡར་ཞུས་ནས་རྗེ་བཙུན་གྱི་སྙུང་གཞི་དེ་བགོ་བཤའ་རྒྱག་བཅུག་ན་ཅིག་གནང་རོགས་གནང་དང་། ཁྱེད་རང་གི་སློབ་མ་ཚོས་ཁོང་ཚོ་ལེན་གྱི་རེད། ང་ཡིན་ན་ལེན་ཆོག་རྗེ་བཙུན་གྱིས་ད་དེ་དགོས་ཡ་ཡོད་མ་རེད་གསུངས་འདུག་ཨ། ད་ཁོས་ཨུ་ཚུགས་བརྒྱབ་ནས་རྗེ་བཙུན་བཞུགས་ས་བྲག་ཕུག་ནང་བཞུགས་འདུག་ཨ། བྲག་ཕུག་ནང་བཞུགས་ནས་དེ་འདྲའི་ཅིག་དེ་འདྲའི་ཅིག་ཡིན་ཁྱེད་ཀྱིས་གནང་ཐུབ་ཡག་གི་ནུས་པ་བྱས་ན་ཐུགས་རྗེ་གཟིགས། ང་ཅིག་གནང་རོགས་གནང་། ངེད་ཀྱིས་ཁྱེད་རང་ན་ཚ་དེ་ངས་ལེན། དེ་ཁྱེད་རང་དེ་འདྲ་འཁྱེར་དགོས་མ་རེད། དེ་རྗེ་བཙུན་དང་པོ་བྲག་ཕུག་དེ་ལ་དེ་གནང་འདུག་ཨ། བྲག་ཕུག་གནང་དུས་ཁོས་བྲག་ཕུག་དང་པོ་ཚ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 ་འགུལ་སྐྱོད་བརྒྱབ་འདུག་ཨ། དཔེ་བརྒྱབ་འདུག་ཨ། ད་ཁོ་དེ་མུ་སྟེགས་པའི་ཅིག་གི་དེ་ཆོ་འཕྲུལ་འདྲ་ཅིག་གི་བསྟན་གྱི་རེད་བསམ་ནས་ད་ང་རང་རང་ལ་ཅིག་གནང་རོགས་གནང་ཞུས་འདུག་ཨ། དེ་རྗེ་བཙུན་གྱིས་ཅིག་དེ་གནང་འདུག་ཨ། གནང་དུས་ཁོ་ལ་ད་ཁོ་ཟུག་གཟེར་ཁྱེད་ཀྱི་ལག་མ་གི་ནང་མགོ་ཐམས་ཅད་མགོ་ཚད་པ་བརྒྱད་དུ་བུད་དེ་རྒས་འགྲོ་གི་ན་ཚ་བཏབ་ནས་ཞེ་པོ་ཅིག་གནང་འདུག་ཨ། རྗེ་བཙུན་དེའི་སྐབས་ལ་སྙུང་གཞི་ཅིག་མེད་པར་ཅིག་ལྷོད་ཤིག་བཞུགས་འདུག་ཨ། ད་ཁོང་ཧང་འདྲ་ས་ནི་ད་འདི་ད་ཅང་རང་ངས་ཁྱེད་ཐུག་ས་མ་རེད། ཁྱོད་ཡར་བཞེས་རོགས་གྱིས་ཟེར་ཡོད་རེད་བ། ང་ཚོ་སྙུང་གཞི་དེ་འདྲ་ཅིག་རེད། ཁོ་ལ་ང་ཚོ་ཕལ་པའི་ངོ་ལ་ན་ཚ་དེ་སླེབས་འོང་དུས་སྐབས་ལ་མི་བཟོད་པ་ཞེ་པོ་ཅིག་ཡོང་གི་འདུག་བ། ད་རྗེ་བཙུན་གྱི་སྙུང་གཞི་དེ་ན་ཚ་དེ་རང་བཞིན་གྱིས་མ་གྲུབ་པ། ཆོས་སྐུ་སྟོང་པ་ཉིད་ཀྱི་རང་བཞིན་དེ་ཡིན་དུས་སྒང་ལ་ཁོ་སྙུང་གཞི་དེ་ཡོད་མ་རེད། ང་ཚོ་དེ་འདྲའི་ཅིག་ང་ཚོ་ཆོས་བྱེད་དགོས་པ་དེ་གནས་ཚུལ་དེ་འདྲའི་ཅིག་ཆགས་བསྡད་འདུག་བ། དེ་ཚོ་ཚང་མ་དཔེ་འདྲ་ཅིག་རེད། ད་ཅི་གོང་གི་སྣང་སྟོང་ཟེར་དེ་དེ་རྗེ་བཙུན་གྱི་རྣམ་ཐར་ལ་ཡག་པོ་ཞེ་དྲག་ཡོད་རེད། ད་ལོ་སྟོན་དང་བདག་བློ་གཉིས་དེ་དེ་རྗེ་བཙུན་ཕེབས་པའི་ཡུལ་དུ་ར་ད་གཉའ་ནང་གྲོ་པ་ཕུག་ལ་བཞུགས་དེ་ར། ཨ་ནི་ཁོ་གཉིས་ཀྱི་རྩོད་པ་རྒྱག་གིན་ཟེར། ད་རྗེ་བཙུན་རྩོད་པ་རྒྱག་དགོས་མ་རེད་ཟེར་ཡང་རྒྱག་དགོས་ཟེར། ཨ་ནི་ཁོ་གཉིས་ཁྱོན་གྱིས་མ་ཉན་པའི་སྐབས་ལ་དེ་ནི་རྗེ་བཙུན་ལ་ད་འོ་ན་ང་ཚོ་ཐམས་ཅད་ཀྱི་ཐུན་མོང་དུ་གྱུར་པ། ཁོ་དེ་ལ་ག་ཚོད་སྦ་གསང་ག་རེ་ཡོད་མ་རེད། འདི་ང་ཚོ་དེ་འདི་དེ་བྲག་ཕུག་འདུག་བ་ཕུག་པ། འདི་ཕུག་པ་དེ་དེ་ནི་དེ་ ཅིག་རེད་དང་སྟོང་པ་ཉིད་རེད་ཟེར་དུས་ཁོ་ན་དེ་དྲི་བ་དྲིས་ག་ཡོད་ར། ཁོ་འདོད་ཆོས་གྲུབ་པ་རེད་བ་ཟེར་ར། ཁོ་ཐུག་ན་རེག་གི་རེད་བ་ཟེར། དེ་རྗེ་བཙུན་གྱིས་དོན་དག་ཕྱག་རྒྱ་ཆེན་པོ་གི་གནས་ལུགས་ད་དེ་མངོན་སུམ་རྟོགས་སོང་རོ། ཕྱག་རྒྱ་ཆེན་པོའི་དངོས་ལུགས་ཁྱོད་སྦ་གསང་མེད་པ་ཆ་ཚང་རྟོགས་སོང་བའི་རྣལ་འབྱོར་པ་ཡིན་དུས་གང་ལ། དེ་ནི་ནམ་མཁའ་ལྟ་བུའི་ཏིང་ངེ་འཛིན་ལ་མཉམ་པར་བཞག་འོང་དུས་གང་ལ། དེ་ནི་རྗེ་བཙུན་ཕར་ཕེབས་ཚུར་ཕེབས། བོང་གའི་ཚང་མ་ཡར་བཀྱག་ཁོ་གཉིས་མགོ་ལ་མར་གཡུག་བྱེད་དུས་ཁྱོད་ཀྱིས་ཕོག་གི་ཡོད་མ་རེད་ད། ཐུག་རེག་བྱུང་ཡོད་མ་རེད། དེ་མེད་འོང་དུས་དེ་རྗེ་བཙུན་ཏིང་ངེ་འཛིན་དེ་ལས་ཕར་བཞེངས་ནས། ད་ཁྱོད་ག་རེ། ཁྱོད་ག་རེ་བཤད་རྒྱུ་ཡོད་ཟེར་ན། ད་ཁྱེད་རང་ཅིག་མུ་སྟེགས་པའི་ཆོ་འཕྲུལ་འདྲ་བའི་ཞིག་ཅིག་བྱས་སོང་བ་ཟེར་མ་གཏོགས་དེ་ང་ཚོ་དྲག་གི་འདུག་ག་ཐུག་ཐུག་ག་རེ་བ་ཟེར། ཐུག་ཐུག་རེད་མ་ཟེར། ངས་ད་ལྟ་ཁྱོད་ཚོའི་སྐོར་ལ་རྡོ་དེ་གཡུག་དུས་ག་ལ་ཁྱོད་ཚོ་ཕོག་མ་སོང་བ་དེ་ག་རེ་རེད་ཟེར། ད་རྗེ་བཙུན་རྩོད་པ་རྒྱག་རེད་ད་ཁོ་གཉིས་ལ། ད་ད་ག་ནང་བཞིན་ད། ད་དྲག་པོ་དེ་དེ་འདྲ་ཆགས་སོང་ཨ། ད་ནམ་མཁའ་སྟོང་པ་དེ་ཐོབ་བྱེད་རེད་ཐོབ་མེད་རེད། ཟེར་དུས་ག་ད་དྲི་བ་དེ་འདྲ་དྲི་མཁན་ག་བ་ཡོད་རེད་ཟེར། འཇིག་རྟེན་ཁོ་རང་ཡོངས་གྲགས་ལ་ནམ་མཁའ་ཐོབ་མེད་རེད་བ་ཟེར། ཨོ་ཡ་ཡ་ཟེར་ན་ཁྱང་། རྗེ་བཙུན་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་རོ། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་དེ་ནས་ནམ་མཁའི་སྒང་ལ་ཕར་ཕྱིན་ཚུར་ཕྱིན་ཏེ་རྗེ་བཙུན་གསུངས་འདུག་ཁྱོད་གཉིས་ཕར་ཚུར་ཅིག་འགུལ་སྐྱོད་རྒྱབ་དང་ཟེར། ཁོ་གཉིས་འགུལ་སྐྱོད་རྒྱག་ཁྱོད་བྱུང་མི་འདུག་ནམ་མཁའི་གི་དེ་བར་དེ་ན། ཨོ་དེ་ནས་ཏིང་ངེ་འཛིན་དེ་ལས་བཞེངས་ནས། འདི་ད་ཁྱོད་ཐོབ་བྱེད་རེད་དང་ཐོབ་མེད་རེད་ཟེར། ཨོ་ད་ཁྱོད་ད་མུ་སྟེགས་པའི་ཆོ་འཕྲུལ་ཅིག་ད་དེ་འདྲ་ཅིག་ངན་སྔགས་འདྲ་པོ་ཅིག་དེ་འདྲ་ཅིག་བྱས་སོང་མོ། ད་ནམ་མཁའ་ད་ཐོབ་བྱེད་ཡིན་ཐོབ་མེད་ཡིན་ག་རེད་པ་ཟེར། ཨོ་ནམ་མཁའ་ཐོབ་མེད་ཡིན། ནམ་མཁའ་ཐོབ་མེད་ཡིན་ག་ཁྱེད་རང་ཚོ་ཚོར་བ་ལ་ཐོབ་བྱེད་བྱུང་སོང་ཨ་ཟེར། ཨོ་བྲག་ཐོབ་བྱེད་ཡིན་ག་འདྲ་བྲག་ཐོབ་མེད་ཆགས་སོང་ཨ་ཟེར། དེ་ཁྱེད་རང་ཚོ་དངོས་སུ་ཚོར་བ་བྱུང་སོང་ང་གསུང་བ་རེད་ད། འོ་དེ་འདྲའི་ད་འདི་ན་ཞེས་ད་བཞིན། ཆོས་ཐམས་ཅད་ད་དེ་ཆོས་ཐམས་ཅད་རང་བཞིན་གནས་ལུགས་དེ་ཅིག་ཆགས་བསྡད་པ་རེད། རྣལ་འབྱོར་པའི་གི་ཉམས་སུ་ལེན་འོང་དུས་གང་ལ། དེའི་གི་ཆོས་ཀྱི་གཤིས་བབ་གནས་ལུགས་དེ་མངོན་སུམ་དུ་རྟོགས་ཐུབ་པ་ཡོད་རེད། ཨོ་ད་རྗེ་བཙུན་གྱི་རྣམ་ཐར་ཚོ་འདུག་སེ་བཞག་ད་རོ། དེ་ནི་ད་དེ་འདྲ་ཅིག་རེད་འདུག་བསམ་དུས་དེ་ང་ཚོ་སེམས་ལ་ངེས་ཤེས་འགྲོ་ཡ་རེད། རོ། ང་ཚོ་གི་རྗེ་བཙུན་གྱི་རྫུ་འཕྲུལ་བསྟན་ཟེར་བ་ཅིག་མི་འདུག་དོན་དུ་རྫུ་འཕྲུལ་བསྟན་ག་མ་རེད། ཆོས་ཀྱི་གཤིས་བབ་ག་འདྲ་ཡིན་པ་དེ་ཕར་བསྟན་བཞག་རེད། གང་ཟག་དེ་མངོན་སུམ་དུ་རྟོགས་སོང་བ་རེད། རྗེ་བཙུན་གྱིས་དེ་མངོན་སུམ་དུ་རྟོགས་ནས་ཆོས་ཁོ་རང་གཤིས་བབ་ག་འདྲ་ཡོད་པ་མངོན་སུམ་དུ་རྟོགས་ནས་དེ་ནས་ཕར་སློབ་མ་ཚོ་ལ་འདུག་སེ་བསྟན་བཞག་རེད། དེ་རྟོགས་པ་ཡིན་དུས། ད་ག་རེ་ཡོད་རེད། ཉོན་མོངས་པའི་གི་ད་ཉོན་མོངས་ད་དོན་དག་གཙོ་བོ་དེ་དེ་རེད། མ་རིག་ར་བདག་འཛིན་མ་རིག་པ་ཆེན་པོ། དེ་ནི་དེ་ལ་བརྟེན་པའི་གི་ཉོན་མོངས་84000་ཐམས་ཅད་ད་རང་བཞིན་གྱིས་མ་གྲུབ་པ་རྟོགས་འོང་དུས། དེ་ནི་སངས་རྒྱས་ཟེར་མཁན་དེ་རྩ་ཆེན་པོ་དེ་ང་ཚོ་མངོན་སུམ་དུ་གྱུར་ནས་སྡུག་བསྔལ་ཐམས་ཅད་དང་བྲལ། བདེ་བ་ཐམས་ཅད་དུ་ད་སྒྲུབ་ཐུབ་ཡག་གི་དེ་འདྲའི་གི་ཐབས་ཤེས་དེ་ཡོད་ཙང་ད་སངས་རྒྱས་ཆོས་ཟེར་མཁན་དེ་རྩ་ཆེན་པོ་རེད། ང་ཚོ་ཆོས་ཉམས་ལེན་བྱེད་དགོས་རེད། ཟེར་བ་རྒྱུ་མཚན་དང་གནད་འགག་དེ་ཐུག་འདུག་བ། དོ་ཅེ་ད། བླ་མའི་གི་རྣམ་ཐར་རེད་བ། དེ་གསུངས་འདུག་ག་ཟབ་དགུ་ཚོགས་སུ་བཤད་ན་ཡང་། ཉམས་སུ་མ་མྱོང་ཅི་ཡང་མེད། རྗེ་བཙུན་མི་ལས་གསུངས་བཞིན་པ་ཚང་མ་ཉམས་སུ་མ་བླངས་པ་ཅི་ཡང་ཡོད་མ་རེད། དེ་འདྲའི་ཐོག་ནས་མ་གསུངས་བཤད་ཅིག་རེད། དེ་ཡིན་དུས་གང་ལ་ད། ད་དེ་ག་དེ་ཤེས་རབ་ཡིན་ན་ད་དེ་རེད། འོ་དེ་འདྲ་གང་ལ་ད་རྐྱེན་གྱི་དབང་གིས་དེ་ནི་ཕྱག་རྒྱ་ཆེན་པོ་དུ་མར་སྣང་ཡང་སྣང་བ་དེ་ཉིད་དེ་ནི་སྐྱེ་མེད་དུ་སྟོང་པ་ཉིད་དུ་གནས་པས་ན་སྣང་བ་དང་སྟོང་པ་གཉིས་སུ་མེད་ཅིང་རོ་གཅིག་པ་དེ་ལ་དེ་ནི་རྡོ་རྗེ་སྐུ། ད་མིང་དེ་ལ་རྡོ་རྗེ་སྐུ་མིང་བཏགས་བཞག་པ་རེད། རྡོ་རྗེ་ཟེར་དེ་སྟོང་པ་ཉིད། ཕྱག་རྒྱ་ཆེན་པོ། འོ་ད་ཆོས་སྐུ་དེ་རེད། རྡོ་རྗེ་སྐུ་ཟེར་བ་རྡོ་རྗེ་སྐུ། ཆོས་སྐུ་ཟེར་དེ་རེད། རྡོ་རྗེ་སྐུ་ཟེར་དེ་ཆོས་སྐུ། འོ་ཞེས་བརྗོད་དེ། དགྱེས་པ་རྡོ་རྗེའི་རྒྱུད་ལས། རྡོ་རྗེ་སྟོང་པ་ཉིད་དུ་བརྗོད་འདུག་བ། རྡོ་རྗེ་རྡོ་རྗེ་ཟེར་ཡ་དེ་གནས་ལུགས་དེ་སྟོང་པ་ཉིད་རེད། དེ་སྟོང་པ་དེ་སྐྱེ་མེད་ལྕགས་མེད་ཀྱི་སྟོང་པ་ཉིད་དེ་མ་རེད། གཟུགས་ཉིད་ སྟོང་པ་ཉིད་ཟེར་ནང་བཞིན་ཆོས་དེ་དག་ཐམས་ཅད་སྣང་ཞིང་སྲིད་པའི་ཆོས་འདི་དག་ཐམས་ཅད་རང་བཞིན་སྟོང་པ་ཉིད་དེ་ལ་རྡོ་རྗེ་ཟེར་ཏེ་མིང་བཏགས། ཡིན་ཙང་རྡོ་རྗེ་སྟོང་པ་ཉིད་དུ་བརྗོད། སྲིད་གསུམ་གཅིག་པའི་སེམས་དཔའ་ཆེ། སྲིད་པ་གསུམ་ཁམས་གསུམ་སྲིད་པ་གསུམ་ཐམས་ཅད་གནས་ལུགས་གཅིག་ཡིན་པ། དེ་སེམས་དཔའ་ཆེན་པོའི་མངོན་དུ་གྱུར་པ། འོ། སྲིད་གསུམ་གཅིག་པ་སེམས་དཔའ་ཆེ། ཤེས་རབ་སེམས་དཔའ་འདི་ཡིན་ནི་དོ། ཤེས་རབ་སེམས་དཔའ་ཟེར་དུས་སྟོང་ཉིད་རྟོགས་པའི་གི་ཤེས་རབ། ད་སྟོང་པ་ཟེར་དུས་ཡུལ་བཞག་པ་རེད། ཤེས་རབ་ཟེར་དུས་ཡུལ་ཅན་རེད། ཡུལ་ཅན་ཤེས་རབ་ཀྱིས་ཆོས་ཐམས་ཅད་སྟོང་པ་ཉིད་དུ་རང་བཞིན་དུ་རྟོགས་པ་དེ་ལ་དེ་ནི་ཤེས་རབ་ཟེར་མིང་བཏགས་རེད། དེ་འདུག་ཟེར་ཁྱེར་འོང་དེ་ཤེས་རབ་སེམས་དཔའ། ཤེས་རབ་སེམས་དཔའ་འདི་ཡིས་ནི་རྡོ་རྗེ་སེམས་དཔའ་ཞེས། ད་དེ་ལ་དེ་ནི་རྡོ་རྗེ་སེམས་དཔའ་ཟེར་མིང་བཏགས་བཞག་པ་རེད་གསུངས་པ་ལ། རྡོ་རྗེ་སེམས་དཔའ་ཞེས་སུ་བརྗོད། ཅེས་པ་དང་། དང་པོ་མཆོག་གི་རྒྱུད་ལས། ཉམས་སུ་མྱོང་བ་ཉམས་སུ་མྱོང་བས་མ་སྐྱེས་ཏེ། དངོས་པོ་སྣང་བ་དེ་བཞིན་ནོ། ཉམས་སུ་མྱོང་བས། ཆོས་ཐམས་ཅད་ཉམས་སུ་མྱོང་བས་མ་སྐྱེས་ཏེ། དངོས་པོ་སྣང་བ་དེ་བཞིན་ནོ། རྡོ་རྗེ་སེམས་དཔའི་རང་བཞིན་དུ། འགྲོ་བ་རྣམས་ནི་ཐུབ་པས་གསུངས། དེ། དངོས་པོ་སྣང་བ་དེ་བཞིན་ཉམས་སུ་མྱོང་བས། ཨོ། དེ་ཚོ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཉམས་སུ་མྱོང་སོང་ན། ཆོས་ཐམས་ཅད་སྐྱེ་བ་མེད་པའི་གནས་ལུགས་དེ་མངོན་སུམ་དུ་རྟོགས་པ། ད་དེ་རེད་ཤག་ར་ཡག་པོ་ཟེར། ཉམས་སུ་མྱོང་བས་མ་སྐྱེས་ཏེ་ཟེར་བ། མ་སྐྱེས་པའི་གནས་ལུགས་རྟོགས་པ། དངོས་པོ་སྣང་བ་དེ་བཞིན་ནོ། ད་དུང་དངོས་པོ་སྣང་ཞིང་སྲིད་པའི་ཐམས་ཅད་དེའི་རྒྱ་ལས་མ་འདས་པ། སྐྱེ་བ་མེད་པ་དེའི་རྒྱ་ལས་མ་འདས་པ། དངོས་པོ་སྣང་བ་དེ་བཞིན་ནོ། རྡོ་རྗེ་སེམས་དཔའི་རང་བཞིན་དུ། འོ་ད་ཆོས་འདི་དག་ཐམས་ཅད་རྡོ་རྗེ་སེམས་དཔའི་རང་བཞིན། ང་ཚོ་རྡོ་རྗེ་སེམས་དཔའ་ཟེར་ཏེ། ང་ཚོ་ནམ་རྒྱུན་རྡོ་རྗེ་སེམས་དཔའ་ཟེར་སྐུ་མདོག་དཀར་པོ། ཕྱག་གཡས་རྡོ་རྗེ་ཐོ་བ་འཛིན་པ། གཡོན་དྲིལ་བུ་དཀུར་བསྟན་པ་དེ་རྡོ་རྗེ་སེམས་དཔའ་རེད་ཟེར་བ། དེ་རྡོ་རྗེ་སེམས་དཔའ་དེ་དངོས་གནས་རྡོ་རྗེ་སེམས་དཔའ་དེ་ཡིན་ས་མ་རེད། རྡོ་རྗེ་སེམས་དཔའ་ཟེར་འདི་རེད་གསུང་བ་རེད། ཆོས་ཐམས་ཅད་རང་བཞིན་སྐྱེ་བ་མེད་པའི་གནས་ལུགས་མངོན་སུམ་རྟོགས་པའི་སེམས་དཔའ་བོ། བྱང་ཆུབ་སེམས་ཀྱི་དཔའ་བོ་དང་འདི་རྡོ་རྗེ་སེམས་དཔའ་རེད་གསུང་བ་རེད་ད། རང་གི་སེམས་ཀྱི་གནས་ལུགས་འདི་རྡོ་རྗེ་སེམས་དཔའ་རེད་གསུང་བ་རེད་ད། རྡོ་རྗེ་སེམས་དཔའ་རང་བཞིན་དུ། འགྲོ་བ་རྣམས་ནི་ར། འགྲོ་བ་ཐམས་ཅད་དེའི་རང་བཞིན་ཡིན་པ་སངས་རྒྱས་གསུངས་རེད། འགྲོ་བ་རྣམས་ནི་ཐུབ་པས་གསུངས། འོ་ཞེས་པ་དང་། འོ་ཚིག་འདི་ཚོ་ག་འདྲ་ཡག་པོ་འདུག་ད་ང་ཚོ་སོ་སོ་སྤོབས་པ་སྐྱེ་དགོས་ཅིག་རེད། ང་ཚོ་གནས་ལུགས་འདི་འདྲ་ཅིག་རེད་འདུག་ག་ངས་ཆོས་བྱས་ན་ཤེས་ས་རེད་བསམ་པ་ཅིག་ངས་མ་བྱས་པ་མ་གཏོགས་བྱས་ན་ད་དངོས་གནས་ཐོབ་ཡག་ཆོས་ཅིག་རེད་འདུག་ག་དེ་ང་རང་གི་གནས་ལུགས་དེ་རེད་འདུག་ག་ད་ལྟ་ང་གློ་བུར་གྱི་དྲི་མས་བསྒྲིབས་ནས་མ་མཐོང་བསྡད་པ་རེད་བསམ་པ་ཅིག་གིས། དེ་ཚོ་ང་ཚོ་རྒྱུད་བླ་མ་ནས་གསུངས་པ་ནང་བཞིན་སེམས་བྱུང་སེམས་ཅན་དམན་ལ་བརྙས་པ་དང་ཟེར་ད་ཚོད་དེ་རེད། འདི་འདྲའི་ཅིག་གནས་ལུགས་དེ་མ་མཐོང་ག་ལ་སེམས་ཞུམ། སེམས་ཅན་དཀྱུས་མ་ཚོ་ལ་མཐོང་ཆུང་བྱས། རྟག་ཏུ་སྙིང་རྗེའི་ངང་ནས་ང་ཚོ་ལྷུང་བསྡད་དགོས་པ་རེད། རེད་བ་དེ། ཞེས་པ་དང་། སློབ་དཔོན་རྒྱལ་པོ་ཨིནྡྲ་བོ་དྷིའི་ཡེ་ཤེས་གྲུབ་པ་ལས། ཕྱི་རོལ་དབྱེ་བ་ཕྱེ་བ་ཡིས། མཚན་མའི་དབྱེ་བ་བརྗོད་པ་རྣམས། ཕྱི་རོལ་དུ་དབྱེ་བ། འཁོར་བ་དང་མྱ་ངན་ལས་འདས་པ། དེ་ནས་འགྲོ་བ་རིགས་དྲུག་གི་སེམས་ཅན། ད་དབྱེ་བ་མང་པོ་ཡོད་རེད། ཕྱི་རོལ་དབྱེ་བ་ཕྱེ་བ་ཡིས། མཚན་མའི་དབྱེ་བ་བརྗོད་པ་དང་། དེ་ནས་ཀྱི་མཚན་མར་འཛིན་པ། དེ་ནས་ཡ་དོ་དེ་ལ་སོགས་པ་དེ་འདྲ་དཀར་པོ་དམར་པོ་ལ་སོགས་པ་དེ་འདྲའི་མཚན་མའི་དབྱེ་བ་བརྗོད་པ་རྣམས་དེང་འདིར་བརྗོད་པར་མི་བྱ་སྟེ། ཕྱག་རྒྱ་ཆེན་པོའི་གནས་ལུགས་དེ་ལ་དེ་འདྲའི་བརྗོད་ཡ་ཡོད་མ་རེད། ཆོས་ཐམས་ཅད་དུ་མ་རོ་གཅིག་གི་རང་བཞིན་རེད་གསུངས། དེང་འདིར་བརྗོད་པར་མི་བྱ་སྟེ། རྡོ་རྗེ་སེམས་དཔའི་རྣམ་འཕྲུལ་ཡིན། ཆོས་འདི་དག་ཐམས་ཅད་སྣང་ཞིང་སྲིད་པ་འདི་དག་ཐམས་ཅད་རྡོ་རྗེ་སེམས་དཔའི་གི་རྣམ་འཕྲུལ། ཆོས་ཉིད་སྐྱེ་བ་མེད་པའི་རྒྱ་ལས། ཡང་ཆོས་ཉིད་སྐྱེ་བ་མེད་པའི་ཀློང་དེའི་རྒྱ་ལས་མི་འདའ་བས་དེ་ནི་ཐམས་ཅད་སྣང་བསྡད་པ་རེད། སྣང་བསྡད་པ་དེ་ཉིད་ཆོས་ཉིད་དེའི་གི་རང་བཞིན་གཤིས་བབ་ལ་གནས་ཏེ་ཡོད་རེད་ཟེར་བ། རྡོ་རྗེ་སེམས་དཔའ་རྣམ་འཕྲུལ་ཡིན། ཞེས་གསུངས་པ་དེ་ནི། ད་རྡོ་རྗེ་སྐུ་ཞེས་བྱ་བ་འདུས་མ་བྱས་ཞེས་བྱ་བ་དང་། རྡོ་རྗེ་སྐུ་འདུས་མ་བྱས་ཟེར་ན། དེའི་ཆོས་ཀྱི་གཤིས་སམ་བབ་ཀྱི་གནས་ལུགས་དེ་སུ་གང་གིས་བཤིག་ཐུབ་ཀྱི་མ་རེད། ཁོ་གནས་ལུགས་ད་ག་རེད། སུ་གང་གིས་བཟོས་པ་མ་རེད། འོ་དེ་གསུངས་པ་རེད། འདུས་མ་བྱས་པ་ཞེས་བྱའོ། ད་ང་ཚོ་ཕྱག་རྒྱ་ཆེན་པོ་དཔེ་ཆ་ལྟ་མཁན་དེ་ནི་ཡག་པོ་འདུག་ག་འདི་དཔེ་མ་སྲིད་པ། འདི་ལ་ལྟ་ནས་དེ་ཚོ་ཉམས་ལེན་བྱས་དང་། དེ་འདྲ་ག་འདྲ་ཡག་པོ་དངོས་གནས་ཟེར་དུས་དེ་ལ། ད་བཞི་པ་འགྱུར་བ་མེད་པ། རྡོ་རྗེ་མི་འགྱུར། ཅེས་ཟེར་ཏེ་ཁྱབ་པ། ཁྱབ་པ་མི་འགྱུར་རྡོ་རྗེ་གནས་ཟེར་དེ་རེད་ད། ཁྱབ་པ་མི་འགྱུར་རྡོ་རྗེ་གནས་ཟེར། ཁྱབ་དང་དེ་ནས་རྡོ་རྗེ་ཟེར་ཕྱིན་སོང་། མི་འགྱུར་བ་དེ་རེད། འགྱུར་བ་མེད་པ་ནི་ཟེར་ད། དེ་ལྟ་བུའི་ཕྱག་རྒྱ་ཆེན་པོའི་གི་དོན་དེ་རྟོགས་པ་དང་མ་རྟོགས་པའི་གི་དབང་གིས་འཁོར་བ་དང་མྱ་ངན་ལས་འདས་པ་སྣ་ཚོགས་སུ་སྣང་ཡང་ཟེར་བ་དེ་རེད། རྟོགས་ན་མྱང་འདས། མ་རྟོགས་འཁོར་བ་ཟེར་དེ་བྱས། སྣང་ཡང་། སྣང་ཡང་གཉིས་སུ་མེད་པའི་ཡེ་ཤེས་ཕྱག་རྒྱ་ཆེན་པོ་དེ་ཉིད་ཀྱི་ངོ་བོ་དེ་ནི་བཟང་བ་དང་ངན་པ་ཉིད་དུ་ཡང་འགྱུར་བ་མེད་པ་ཡིན་ནོ། ཁོ་རྟོགས་མ་རྟོགས་ཀྱི་རེད་མ་གཏོགས་ཕྱག་རྒྱ་ཆེན་པོའི་གནས་ལུགས་ལ། འདི་བཟང་འདི་ངན། འཁོར་བ་ངན། མྱང་འདས་བཟང་ཟེར་ཡོད་མ་རེད། ཕྱག་རྒྱ་ཆེན་པོའི་ཁོ་རང་གནས་ལུགས་ལ། ཆོས་ཐམས་ཅད་ཕྱག་རྒྱ་ཆེན་པོའི་གི་ཤེས་པ། ཆོས་ཕྱག་རྒྱ་ཆེན་པོའི་གི་གནས་ལུགས་དེ་ཡིན་པ་ཡིན་དུས། འཁོར་བ་ངན་མྱང་འདས་བཟང་ཟེར་ཅིག་དེ་ཡོད་མ་རེད་གསུང་བ་རེད། འོ་ད་དེ་འདྲའི་ང་ཚོ་ཆོས་ཉམས་ལེན་བྱེད་དུ་ཐུགས་བསམ་མ་བཏང་། འཁོར་བ་ཟེར་མཁན་དེ་ད་ཡག་པོ་མ་རེད་བསམ་པའི་གི་ཞེ་སྡང་གི་སེམས་དེ་ཕར་སྤངས། མྱང་འདས་ཟེར་མཁན་རྩ་ཆེན་པོ་རེད་བསམ་པའི་གི་ཆགས་པའི་སེམས་དེ་སྤངས། རེ་དོགས་ཀྱི་སེམས་དེ་ཕར་སྤངས། ད་དུང་འགྲོ་དགོས་རེད། ཡ་ཡ་ནི་དེ། ངོ་བོ་བཟང་བ་དང་ངན་པ་ཉིད་དུ་ཡང་འགྱུར་བ་མེད་པ་ཡིན་ནོ། དེ་རྒྱུ་མཚན་ཅི་ཕྱིར་ཞེ་ན། འགྲོ་དྲུག་སྲིད་པའི་བཙོན་རར་གནས་པའི་དུས་དང་ད་དུང་འགྲོ་བ་རིགས་དྲུག་ད་བཙོན་ར་ཟེར་དུས་ལས་དང་ཉོན་མོངས་པའི་བཙོན་རར་གནས་བསྡད་པ་ང་ཚོ། ལས་ཉོན་གྱི་གཞན་དབང་རེད་མ་གཏོགས་ལས་ཉོན་ལས་ང་ཚོ་ཐར་ཡོད་མ་རེད། ང་ཚོ་རང་དབང་ཡོད་མ་རེད། ལས་དང་ཉོན་མོངས་པའི་རྗེས་སུ་འབྲངས་ནས་འོ་དེ་འགྲོ་དགོས་དུས་གང་ན་བཙོན་ར་ཟེར་དེ་རེད། རིགས་དྲུག་སྲིད་པའི་བཙོན་རར་གནས་པའི་གི་དུས་ད་ང་ཚོ་འཁོར་བའི་སེམས་ཅན་ཐམས་ཅད་བྱས། ས་དང་པོ་ནས་10པའི་བར་དེ་ལ་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་ས་དང་པོ་ནས་10པའི་བར་དེ་ལ་བྱང་ཆུབ་སེམས་དཔའི་གི་ས། དེ་ནས་ལྷུན་གྱིས་གྲུབ་པ་འབྲས་བུའི་གི་དུས། ལྷུན་གྱིས་གྲུབ་པ་འབྲས་བུའི་དུས་དུ་སངས་རྒྱས་ཀྱི་ས་རེད། འོ་དེ་གསུམ་ད་དེ་ཐུགས་ལ་བཞག་དེ་གསུམ་རེད། འབྲས་བུའི་གི་དུས་གསུམ། གནས་སྐབས་ཐ་དད་ཀྱང་གནས་སྐབས་ཐ་དད་རེད། རིགས་དྲུག་སྲིད་པའི་གི་བཙོན་ར་ནང་ལ་ཡོད་དུས་གང་ལ་ལས་དང་ཉོན་མོངས་པའི་གཞན་དབང་གི་ཐོག་ནས་ང་ཚོ་དེ་ཅིག་སྡུག་བསྔལ་གཅིག་གི་རྗེས་ལ་གཅིག་གི་གཅིག་གི་རྗེས་ལ་གཅིག་གི་ཐར་དུས་མེད་པའི་གི་ཅིག་ཐར་བའི་གི་དུས་མེད་པའི་གི་ད་སྡུག་བསྔལ་ནང་ལ་ལྷུང་བསྡད་པ་རེད། འོ་བྱང་ཆུབ་སེམས་དཔའ་ས་དང་པོ་ནས་10པའི་བར་དེ་ནས་ཡང་ཅིག་གི་སྔར་སེམས་ཅན་རིགས་དྲུག་གི་སེམས་ཅན་སྐབས་ལ་ཅིག་ལས་འདྲ་མི་འདྲ་བསགས་བཞག་པའི་དེའི་འབྲས་བུ་དེ་ཡང་མྱོང་གི་ཡོད་རེད། བྱང་ཆུབ་སེམས་བསྐྱངས་ནས་དེའི་གི་འབྲས་བུ་བདེ་བ་དེ་ཡང་མྱོང་གི་ཡོད་རེད། དེ་འདྲའི་གི་གནས་སྐབས་ཅིག་ཡོད་རེད། ཡིན་ན་ཡང་བྱང་ཆུབ་སེམས་དཔའི་གི་ཆོས་ཀྱི་གནས་ལུགས་དེ་མཐོང་བསྡད་ཡོད་རེད། ཨོ། ད་སངས་རྒྱས་ཟེར་མཁན་དེ། ད་རིགས་དྲུག་གི་འཁྲུལ་པའི་གི་འཁྲུལ་པ་ཐམས་ཅད་རང་བཞིན་མེད་པ་མངོན་སུམ་དུ་རྟོགས་ནས་དག་སོང་བ། འོ་དེ་འདྲའི་ཅིག་རེད། གནས་སྐབས་དེ་ཐ་དད་དེ་འདྲའི་ཅིག་རེད། གནས་སྐབས་ཐ་དད་ཀྱང་། རང་གི་ངོ་བོ་རང་བཞིན་གྱིས་རྣམ་པར་དག་པ་དེ་ལ་བཟང་ངན་དང་ཆེ་ཆུང་མཐོ་དམན་མེད་པའི་ཕྱིར་དུ། ཡིན་ནའང་སེམས་ཀྱི་གནས་ལུགས་འདི། འཁོར་བའི་སེམས་ཀྱི་གནས་ལུགས། བྱང་ཆུབ་སེམས་དཔའི་སེམས་ཀྱི་གནས་ལུགས། སངས་རྒྱས་ཀྱི་སེམས་ཀྱི་གནས་ལུགས་དེ་ལ་ཐ་དད་ཡོད་མ་རེད་གསུང་བ་རེད། ཁོ་ངོ་བོ་རང་བཞིན་གཅིག་རེད་གསུང་བ་རེད། རྒྱུད་བླ་མ་ལས་སེམས་ཀྱི་རང་བཞིན་འོད་གསལ་གང་ཡིན་པ་དུ་བ། ད་ལྟའི་ང་ཚོའི་སེམས་ཀྱི་རང་བཞིན་འོད་གསལ་བ། དེ་གང་ཡིན་པ། དེ་ནི་ནམ་མཁའ་བཞིན་དུ་འགྱུར་མེད་དེ། དེ་དཔེར་ན་ནམ་མཁའ་སྤྲིན་གྱིས་འཁྲིགས་པ་དང་སྤྲིན་གྱིས་མ་འཁྲིགས་པ་དང་། འོ་ད་ཉིན་མོ་དང་མཚན་མོ་ག་རེ་ཡིན་ན་འགྱུར་བ་ཡོད་མ་རེད། དེ་ནི་ནམ་མཁའ་བཞིན་དུ་འགྱུར་མེད་དེ། ཡང་དག་མིན་རྟོག་ལས་བྱུང་འདོད་ཆགས་སོགས། ཡང་དག་པ་མ་ཡིན་པ་ལས། ཀུན་རྟོག་ལས་བྱུང་བ་དེ་ནི་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ཉོན་མོངས་84000། འོ་སོགས། གློ་བུར་དྲི་མས་དེ་ཉོན་མོངས་མི་འགྱུར། གློ་བུར་གྱི་དྲི་མ་དེ་གིས་སེམས་ཀྱི་རང་བཞིན་འོད་གསལ་བ་དེ་མེད་པ་བཟོ་ཐུབ་མ་རེད། དྲི་ ན་སེམས་ཀྱི་གཤིས་ལ་མ་ཞུགས་པ་རེད་གསུང་བ་རེད། དཔེར་ན་ནམ་མཁའ་ལ་སྤྲིན་པ་ག་ཚད་འཁྲིགས་ན་ཡང་ནམ་ཞིག་ན་སྤྲིན་པ་དྭངས་འགྲོ་གི་རེད། ཡིན་ཙང་ག་ཚད་སྤྲིན་པ་དེ་ནམ་མཁའི་གཤིས་ལ་མ་ཞུགས་པ་རེད། དཔེ་དེ་བཞིན་དུ་སྤྲིན་པ་ནང་བཞིན་གྱི་ང་ཚོའི་གི་སེམས་ལ་ཡོད་པའི་གི་དེ་ནི་གློ་བུར་གྱི་དྲི་མ་དེ་དག་ག་ཚད་ཚད་ཅིག་མཐུག་པོ་ཡོད་ན་ཡང་ཁོ། དྲི་མ་སེམས་ཀྱི་གཤིས་ལ་མ་ཞུགས་ཙང་སེམས་དེ་མེད་པ་བཟོ་ཐུབ་མ་རེད། ཉོན་མོངས་ག་ཚོད་ཡོད་ན་སེམས་ཀྱི་གནས་ལུགས་དེ་མེད་པ་བཟོ་ཐུབ་མ་རེད་གསུང་བ་རེད། གློ་བུར་དྲི་མས་དེ་ཉོན་མོངས་མི་འགྱུར། ཞེས་པ་དང་། དེ་ནས་མ་སྐྱེས་དགྲའི་འགྱོད་པ་སེལ་བའི་མདོ་ལས། རྒྱལ་པོ་ཆེན་པོ་འདི་ལྟ་སྟེ། དཔེར་ན་ནམ་མཁའ་ལ་རྡུལ་ཕྲན། རྡུལ་ཕྲན་བྱས། རྡུལ་ཕྲན་ནམ། ནམ་མཁའ་ལ་དུ་བ་ཡོད་རེད། དུ་བའམ་མུན་པ། ང་ཚོ་ནམ་མཁའ་སྒྲིབ་པར་བྱེད་པའི་རྐྱེན་གསུང་བ་རེད། ནམ་མཁའ་སྒྲིབ་བྱེད་ཀྱི་རྐྱེན་ཡིན་པ་རེད། ནམ་མཁའ་རྡུལ་ཕྲན་གྱིས་སྒྲིབ་པ། མུན་པས་ཀྱིས་སྒྲིབ་པ། སྤྲིན་གྱིས་སྒྲིབ་པ། འོ་དེ་འདྲའི་ཡོང་གི་རེད། འོ་དེ་འདྲའི་གི་དེ་ནི་ཡང་ན་རྡུལ་ཁུག་ན་འོ་ད་དེ་འདྲའི་ཡོད་རེད། རྡུལ་རྣམས་དུ་བའམ་མུན་པའམ་སྤྲིན་ཡིན་དུ་བ། མུན་པའི་ཚེ་འམ་མུན་པའི། མུན་པའི་ཚེ་རྡུལ་ཕྲན་རྣམས་དུ་བའམ་མུན་པའི་གི་སྤྲིན་དག་སྣང་མོད། སྤྲིན་ཡིན་ཟེར་དེ་ད་གང་ལྟར་ཡིན་དེ་ཚོ་ལ་དེ་ཚོ་གི་མུན་པ་ལ་ནམ་མཁའ་ལ་ཡོད་རེད། ནམ་མཁའ་སྒྲིབ་ཀྱི་རེད་གསུང་བ་རེད། ཡིན་ན་ཡང་། ད་ནམ་མཁའ་ནི་གང་གིས་ཀྱང་ཀུན་ནས་ཉོན་མོངས་པར་བྱས་པ་མེད་དོ། དེ་དུས་ནམ་མཁའ་ཁོ་རང་གི་གཤིས་ལ་ནམ་མཁའ་ཁོ་རང་གི་གནས་ལུགས་ལ་དུ་བ། རྡུལ། མུན་པ། སྤྲིན་པ་གང་གིས་ཡང་སྒྲིབ་ཐུབ་པ་མ་རེད་གསུངས། ཉོན་མོངས་པ་རེད། ནམ་མཁའ་ནི། རེད། ནམ་མཁའ་ནི་གང་གིས་ཀྱང་དེ་ནི་ཀུན་ནས་ཉོན་མོངས་པར་བྱས་པ་མེད་དོ། རྒྱལ་པོ་ཆེན་པོ་དེ་བཞིན་དུ་སེམས་ཀྱི་རང་བཞིན་རྣམ་པར་དག་པ་དེ་ལ། སེམས་ཀྱི་རང་བཞིན་གནས་ལུགས་རྣམ་པར་དག་པ་དེ་ལ་དེ་ནི་འདོད་ཆགས་ཞེ་སྡང་འདོད་ཆགས་དང་ཞེ་སྡང་དང་གཏི་མུག་དག་གློ་བུར་དུ་འབྱུང་མོད་ཀྱི། ཁོ་གློ་བུར་དུ་སོང་བ་གློ་བུར་དུ་འབྱུང་མོད། གློ་བུར་དུ་བྱུང་ཟེར་གློ་བུར་ཟེར་དེ་ད་ལྟ་གློ་བུར་དུ་བྱུང་བའི་སྐད་ཆ་མ་རེད་གསུང་བ་རེད། གློ་བུར་ཟེར་ཁོ་མི་རྟག་པའི་རང་བཞིན་ཡིན་པ་བྱས་ན་གློ་བུར། གློ་བུར་གློ་བུར་བ་ཟེར་གསུང་བ་རེད། མ་གཏོགས་ཐོག་ཡོད་རྒྱུ་དང་ཉོན་མོངས་པ་དེ་ཐོག་མ་མེད་པ་ནས་ཡོད་རེད། ང་ཚོ་ཐོག་མ་མེད་པ་ནས་ཡོད་དེ་ཁོ་མི་རྟག་པ་སྐད་ཅིག་སྐད་ཅིག་སྐད་ཅིག་འགྱུར་འགྲོ་བ་རེད། དེ་ཆོས་ཉམས་ལེན་བྱས་ན་ཁོ་མེད་པ་བཟོ་ཐུབ་ཀྱི་ཡོད་རེད། དེ་བྱས་ན་གློ་བུར་བ་ཟེར་དེ་གསུངས། དེ་ནས་གཏི་མུག་དག་གློ་བུར་དུ་འབྱུང་མོད་ཀྱི་གསུངས་པ། སེམས་ཀྱི་ད་དེ་བཞིན་ཉིད་ནི། དེ་ནི་ཉོན་མོངས་པ་དེ་དག་གིས་ཉོན་མོངས་པར་མི་འགྱུར་རོ། གསུངས་པ་དང་དེ་ལུང་དེ་དཔེ་ཡག་པོ་འདུག་བ། སེམས་ཀྱི་དེ་བཞིན་ཉིད། སེམས་ཁོ་རང་གི་གནས་ལུགས་དེ་ཉོན་མོངས་པ་གིས་མེད་པ་བཟོ་ཐུབ་ཀྱི་མ་རེད། ཉོན་མོངས་པ་ཁོ་རང་གིས་སྒྲིབ་ཐུབ་ཀྱི་མ་རེད་གསུངས་པ་དང་། སེམས་དེ་བཞིན་ཉིད་ནི་ཉོན་མོངས་པ་དེ་དག་གིས་དེ་ནི་ཉོན་མོངས་པར་མི་འགྱུར་རོ། ཞེས་གསུངས་པའོ། འོ་ད་འདི་འདྲའི་བསམ་བློ་བཏང་ནས་ང་ཚོ་ཆོས་ཟེར་དེ་བྱེད་དགོས་འདུག་ང་ཚོ་ཞུ་བ་དང་ང་ཚོ་དཔེར་ན་རབ་ཏུ་བྱུང་བ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཐམས་ཅད་ད་འདི་འདྲ་ལ་དཔེ་ཆ་དེ་བལྟས་ནས། ད་ང་གྲྭ་པ་བྱས་པ་རེད། ད་ངས་ཆོས་ཡག་པོ་ཅིག་བྱེད་ཀྱི་ཡིན་བསམ་པའི་སེམས་ཤུགས་དེ་སྐྱེ་དགོས་རེད་ད། དེ་མཁྱེན་སོང་ཨ། ད་ནི་དེ་ངས་གྲྭ་པ་བྱས་ལོ་དེ་ལོ་བྱས་ཨ་ལས་སོ་དེ་ང་རྒྱུག་འགྲོ་ཡར་རྒྱུག་འགྲོ་མར་རྒྱུག་འགྲོ་བསམ་བློ་བཏང་རྒྱུ་ཡོད་མ་རེད། དེ་ནོར་སོང་བ་རེད་བ། སོ་སོ་ནོར་འཁྲུལ་དེ་སོ་སོར་ཡོང་དགོས་རེད། སྐྱོན་དེ་སོ་སོར་ཆགས་དགོས་རེད། འདི་འདྲའི་གི་ཆོས་ཟབ་མོ་ད་ཡག་པོ་འདི་འདྲའི་ཅིག་ཡོད་པ་དེ་ལ་ད་དེ་ལ་ཕར་དོན་དུ་གཉེར་ནས་ཤུགས་བཏབ་ནས། ད་ངས་ཆོས་ཡག་པོ་ཅིག་མ་བྱས་ན་ད་ངས་འགྲིག་མ་སོང་། ད་ངས་བྱེད་ཀྱི་ཡིན་བསམ་པའི་སེམས་ཤུགས་དེ་ད་ཡིན་གཅིག་མིན་གཅིག་སྐྱེ་དགོས་རེད། འོ་དེ། ད་དེ་ནས་ལྔ་པ་དུས་ཐམས་ཅད་ལ་ད་དེ་འདྲ་ཕྱག་རྒྱ་ཆེན་པོ་དེ། འདས་མ་འོངས་དུས་ཐམས་ཅད་ལ་ད་འགྱུར་བ་མེད་པ་གནས་བསྡད་ཡོད་རེད་གསུངས་པ་ད་དེ་ཡིན་ས་རེད། དེ། འོ་དེ། འོ་ཕྱིན་སོང་། ད་དེ་བས་ན་དེ་ཁོ་ན་ཉིད། ད་དེ་ཁོ་ན་ཉིད་མ་མཐོང་བ་སོ་སོའི་སྐྱེ་བོའི་དུས་ན་གཟུང་འཛིན་སྣ་ཚོགས་སུ་སྣང་ཡང་། ད་ང་ཚོ་ད་ཁ་སང་ཡང་སེ་གསུངས་པ་དེ་ག་རང་རེད། ང་ཚོ་སོ་སོའི་སྐྱེ་བོའི་ངོ་ལ་ད་གཟུང་འཛིན་རྣམ་པ་སྣ་ཚོགས་པ་ཞིག་སྣང་། དེ་ལ་དེ་ནས་ཅིག་བློ་ཡི་འཛིན་པ་ཞུགས། ཕྱི་གཟུང་བའི་ཡུལ་དེ་ཚོ་ལ་དེ་ནས་འདི་ནི་ནང་གི་འཛིན་པ་ཞུགས། དེ་ནི་དེ་འདྲ་ང་ཚོ་དཔལ་འབྱོར་ལོངས་སྤྱོད་ཐོབ་གོ་ས། རྒྱུ་ནོར་ལོངས་སྤྱོད་ད་དེ་ཚོ་ལ་དཔེ་ང་ཚོ་བེད་སྤྱོད་བྱེད་དགོས་རེད། དེ་ཚོ་བེད་སྤྱོད་བྱེད་པའི་རྩ་བ་དེ། ཅིག་དེ་ཚོ་ལ་བརྟེན་ནས་ང་ཚོ་བདེ་བ་ཅིག་སྒྲུབ་ཀྱི་ཡོད་རེད། སྡུག་བསྔལ་སྤང་ཡག་གི་ཐབས་ཤེས་ཅིག་བྱེད་དགོས་རེད། ང་སྐད་གྲགས་ཆེན་པོ་ཅིག་ཆགས་སོང་ན། ང་སྐད་གྲགས་འདི་མི་ཚོས་ཡག་པོ་བརྩི་གི་རེད་བསམ་པ་ཅིག་དེ་ལ་བརྟེན་ནས་བདེ་བ་ཅིག་འདོད་ཀྱི་ཡོད་རེད། ང་རྒྱུ་ནོར་ལོངས་སྤྱོད་ཡག་པོ་ཅིག་བྱུང་སོང་ན་ཡང་མི་ཚོས་ང་ལ་ཡག་པོ་བརྩི་གི་རེད། དེ་ལ་བརྟེན་ནས་དེ་ནས་ང་སྐྱིད་པོ་ཡོང་གི་རེད་བསམ་པ་ཅིག་ང་ཚོ་བཀུར་སྟི་དང་སྙན་གྲགས་ག་ཚོད་མང་པོ་ཕྱིན་སོང་ང་། ཨོ། དེ་ལྟར་དེ་འདྲའི་ཚུལ་བྱས་ནས་ད་ང་ཚོ་གཟུང་འཛིན་སྣ་ཚོགས་ད་འཁོར་བ་ལ་ཐུག་སོ་འཁྲུལ་བསྡད་ཡོད་རེད། ཨོ་དེ་གནས་ལུགས་དེ་ཡང་སེ་གསལ་འདེབས་བྱས་རོ། ཡིན་དུས་གང་ལ་དེ་ནས་དེ་ཁོ་ན་ཉིད་མ་མཐོང་བ་སོ་སོའི་སྐྱེ་བོའི་དུས་ན་དེ་ནས་གཟུང་འཛིན་སྣ་ཚོགས་སུ་སྣང་ཡང་། རང་བཞིན་གྱིས་ནི་རྣམ་པར་དག་པ་དེ་ཉིད་སྣ་ཚོགས་སུ་སྣང་བ་ཡིན་ལ། ཡིན་ན་ཡང་དོན་དངོས་པོའི་གནས་ལུགས་ལ་ང་ཚོ་སྣང་བ་སྣ་ཚོགས་པ་ང་ཚོ་འཁྲུལ་ནས་གནས་ལུགས་དེ་མ་ཤེས་དེ་མ་གཏོགས་ཁོའི་གནས་ལུགས་རང་བཞིན་སྟོང་པ་ཉིད་རེད། གང་དུ་ཡང་མ་གྲུབ་པ་རེད། དེ་ཡིན་དུས་ཁོ་ལ་སྙིང་པོ་མི་འདུག་ཟེར་དེ་རེད། ད་ལྟ་ང་ཚོས་སྙིང་པོ་འཛིན་བསྡད་པ་དེ་ལ་སྙིང་པོ་མི་འདུག་རང་བཞིན་གང་དུ་ཡང་མ་གྲུབ་པ་རེད་བསམ་པ་བྱས། དེ་བྱས་ནས་དེ་དག་ཐམས་ཅད་རང་བཞིན་སྟོང་པ་ཉིད་རེད་བསམ་པ་དེ་བསམ་བློ་དེ་འཁྱེར་དགོས་ཀྱི་རེད། སྣ་ཚོགས་སུ་སྣང་ཡང་རང་བཞིན་གྱིས་རྣམ་པར་དག་པ། དེ་ཉིད་སྣ་ཚོགས་སུ་ཕྱག་རྒྱ་ཆེན་པོ་དེ་ཉིད་ཁོ། ཀུན་རྫོབ་ཏུ་ཐ་སྙད་དུ་སྣ་ཚོགས་སུ་སྣང་བསྡད་པ་དེ་རེད། སྣ་ཚོགས་སུ་སྣང་བ་ཡིན་ལ། སྣང་བ་ཡིན་ལ། དེ་ཁོ་ན་ཉིད་མཐོང་བ། འཕགས་པ་རྣམས་ཀྱི་ཆོས་ཉིད་བདེན་པ། ཆོས་ཉིད་དོན་དམ་པའི་བདེན་པ་གཟིགས་པའི་དུས་ན། ད་འཕགས་པ་ས་དང་པོ་ཐོབ་པ་ཡན་ཆད། བྱང་ཆུབ་སེམས་དཔའ་ས་དང་པོ་ཐོབ་པ་ཡན་ཆད་ཀྱིས། དེའི་གི་ད་ལྟ་ང་ཚོའི་འཁོར་བའི་གི་འདུ་འཛི་ལ་ཞེན་བསྡད་པ་དེ་དག་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། སྟོང་པ་ཉིད་ཡིན་པ་དག་མཐོང་བ་རེད། དེ་ཁོ་ན་ཉིད་མཐོང་བ། འཕགས་པ་རྣམས་ཀྱིས་དེ་ནི་ཆོས་ཉིད་དོན་དམ་པའི་བདེན་པ་གཟིགས་པའི་དུས་ན་བྱས། རང་བཞིན་གྱིས་རྣམ་པར་དག་པ་དེ་ཉིད་དང་དུས་ན་བྱས། རང་བཞིན་གྱིས་རྣམ་པར་དག་པ་དེ་ཉིད་ཇི་ལྟ་བ་བཞིན་གཟིགས་པ། གཟིགས་པ་དང་། འོ་ད་དེའི་དུས་ན་དེ་ནི་རང་བཞིན་གྱིས་རྣམ་པར་དག་པའི་སེམས་ཀྱི་གནས་ལུགས་དེ་ཉིད་དེ་ནི་ཁོ་མ་བཅོས་པ། རང་གི་ཤེས་པ་མངོན་སུམ་དུ་ད་གཟིགས་པ་རེད། རང་བཞིན་གྱིས་རྣམ་པར་དག་པ་དེ་ཉིད་ཇི་ལྟ་བ་བཞིན་གཟིགས་པ་དང་། དེ་ཁོ་ན་ཉིད་དེ་ནི་མཐོང་བ་ཤིན་ཏུ་དག་ད་དེ་ཁོ་ན་ཉིད་མཐོང་ནས་གློ་བུར་གྱི་བག་ཆགས་དྲི་མ་དང་བཅས་པ་དང་བཅས་པ་དག་ནས། འོ་ད་དེ་ཁོ་ན་ཉིད་མཐོང་བ་ཤིན་ཏུ་རྣམ་པར་དག་པ་མཐར་ཕྱིན་པ། མཐར་ཕྱིན་པ་དེ་བཞིན་གཤེགས་པའི་གི་དུས། ད་དུས་གསུམ་བཞག་འདུག་བ། སོ་སོའི་སྐྱེ་བོའི་གི་དུས་དེ་གཅིག་དེ་ནས་འཕགས་པ་རྣམས་ཀྱི་མངོན་སུམ་བདེན་པ་མངོན་སུམ་དུ་མཐོང་བའི་གི་དུས། སངས་རྒྱས་ཀྱི་དེ་རང་བཞིན་གྱི་དྲི་མ་ཐམས་ཅད་རྣམ་པར་དག་སོང་བ་དེ་འདྲའི་གི་དུས་ན། དེ་ནི་ཆོས་ཀྱི་སྐུ་དག་པ་གཉིས་དང་ལྡན་པ་དེ་ཉིད་ཡིན་པས་སོ། སངས་རྒྱས་སངས་རྒྱས་དུས་ག་ལ་ཆོས་སྐུ་དག་པ་གཉིས་ལྡན་ཟེར་གྱི་རེད་གསུང་བ་དང་། ཆོས་སྐུ་དག་པ་གཉིས་དང་ལྡན་པ་དེ་ཉིད་ཡིན་པས། རྒྱུད་བླ་མ་ལས་སོ་སོའི་སྐྱེ་བོ་ཕྱིན་ཅི་ལོག་སོང་། སོ་སོའི་སྐྱེ་བོ་ད་གིན་ཞུས་པ་ནང་བཞིན་ཁོ་ཕྱིན་ཅི་ལོག་སོང་བ་རེད། བདེ་བ་མེད་ས་ཅིག་ནས་བདེ་བ་འཚོལ་གྱི་ཡོད་རེད། ད་ལྟ་རྙེད་པ་དང་བཀུར་སྟི་དང་། དེ་ནས་དེ་འདྲའི་གི་དེའི་ལམ་ནས་དེ་ནས་བདེ་བ་འཚོལ་ནས་བདེ་བ་ཡང་དག་པ་ཅིག་ཐོབ་ཡ་ཡོད་མ་རེད། ཡིན་ད་སོ་སོའི་སྐྱེ་བོ་ཕྱིན་ཅི་ལོག་ད་བདེན་པ་མཐོང་བ་ལྡོག་པ་དེ་བྱང་ཆུབ་སེམས་དཔའ་ས་དང་པོ་ཐོབ་པ་ས་དང་པོ་ཐོབ་པ་ཡན་ཆད་དེ། དེ་ནི་ཆོས་ཀྱི་གནས་ལུགས་སུ་མཐོང་བ་རེད། མཐོང་བ་དང་དེ་ནི་ད་ལྟའི་གི་ཕྱིན་ཅི་ལོག་འཛིན་པའི་གི་རྣམ་རྟོག་ཐམས་ཅད་པ་ལྡོག་སོང་བ་རེད། ཡལ་སོང་བ་རེད། བདེན་པ་མཐོང་བ་ལྡོག་པ་དེ། དེ་བཞིན་གཤེགས་པ་ཇི་ལྟ་བཞིན། དེ་བཞིན་གཤེགས་པ་སངས་རྒྱས་དེ་ད་དྲི་མ་ཐམས་ཅད་དང་བྲལ་སོང་ནས་ཡང་དག་པ་ཇི་ལྟ་བ་བཞིན་ད་མཐོང་བ་རེད། དེ་བཞིན་གཤེགས་པ་ཇི་ལྟ་བཞིན། ཕྱིན་ཅི་མ་ལོག་རེད། ཕྱིན་ཅི་མ་ལོག་སྤྲོས་མེད་ཉིད། ད་ཕྱིན་ཅི་མ་ལོག་པ་སྤྲོས་པ་ཐམས་ཅད་དང་བྲལ་སོང་བ་དེ་དེ་བཞིན་གཤེགས་པའི་ས་རེད། ཡིན་དུས་མ་དག་མ་དག་དག་པ་དང་ཤིན་ཏུ་རྣམ་དག་གོ་རིམ་བཞིན་དུ། མ་དག་པ་ སེམས་ཅན་གྱི་སྐབས། རིགས་དྲུག་སེམས་ཅན་གྱི་སྐབས། གཟུང་འཛིན་དང་ལྡན་པའི་སྐབས་ལ་མ་དག་པ་རེད། མ་དག་དག་པ་དེ་བྱང་ཆུབ་སེམས་དཔའ་རེད། མ་དག་མ་དག་དག་པ་དང་ཟེར་ཏེ་བྱང་ཆུབ་སེམས་དཔའི་ས། བདེན་པ་མངོན་སུམ་དུ་རྟོགས་པ་དེ་གིས་ད་མ་དག་པ་དེ། སོ་སོའི་སྐྱེ་བོའི་སྐབས་ཀྱི་མ་དག་པ་དེ་དྲི་མ་དེ་ཕར་དག་སོང་བ་རེད། བྱས། ཤིན་ཏུ་རྣམ་དག་ཟེར་སངས་རྒྱས་ཀྱི་ས། ཤིན་ཏུ་རྣམ་དག་གོ་རིམ་བཞིན། ད་དྲི་མ་ཐམས་ཅད། ཤེས་བྱའི་སྒྲིབ་པ་ཕྲ་ཞིང་ཕྲ་བ་ཐམས་ཅད་སྤངས་སོང་བ། ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་མངའ་བ་དེ་སངས་རྒྱས་ཀྱི་ས་སྟེ། ཤིན་ཏུ་རྣམ་དག་གོ་རིམ་བཞིན། སེམས་ཅན་བྱང་ཆུབ་སེམས་དཔའ་དང་། དེ་ནི་དེ་བཞིན་གཤེགས་པ་ཞེས་བརྗོད་དོ། ཞེས་སོ། ཟེར་ཏེ་ཟེར་བ། དེ་དེ་གང་དག་མ་རྟོགས་པ་དང་། གང་ཡང་མ་རྟོགས་པ་སོ་སོའི་སྐྱེ་བོའི་ས། རྟོགས་པ་བྱང་ཆུབ་སེམས་དཔའི་གི་ས། རྟོགས་པ་མཐར་ཕྱིན་པ་སངས་རྒྱས་ཀྱི་ས། མཐར་ཕྱིན་པའི་གི་དེ་ནི། གནས་སྐབས་གསུམ་དུ་བསྟན་ཀྱང་ཟེར། དེ་འདྲའི་གནས་སྐབས་གསུམ་བཞག་པ་རེད། ང་ཚོ་སྤྱིར་བཏང་བཞག་པ་རེད་དེ། བསྟན་ཀྱང་དེ་ཆོས་ཉིད་ལ་འཕེལ་འགྲིབ་དང་སྤང་བླང་མེད་པ། ཆོས་ཉིད་ཁོ་རང་གནས་ལུགས་ལ་ཁོ་སྤང་བླང་ཡོད་མ་རེད། འཕེལ་འགྲིབ་ཡོད་མ་རེད། ཁ་སང་ང་ཚོ་ལུང་དེ་ཕྱིན་སོང་ང་། ཤེས་རབ་ཕར་ཕྱིན་སྐབས་ལ་སོང་ནས། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད་ཟེར་ད་དེ་རེད། ཁོ་ལ་སྤང་བླང་ཡོད་མ་རེད། འཕེལ་འགྲིབ་ཡོད་མ་རེད། ཆོས་ཉིད་ལ་དེ་ནི་འཕེལ་འགྲིབ་དང་སྤང་བླང་མེད་པའི་ཕྱིར། ཅེས་བདེ་མཆོག་རྩ་རྒྱུད་ལས། སངས་རྒྱས་རྣམས་ནི་བྱོན་གྱུར་ཏམ། འོན་ཏེ་མ་བྱོན་གྱུར་ན་ཡང་། བསམ་གྱིས་མི་ཁྱབ་ཆོས་ཉིད་འདི། འཕེལ་འགྲིབ་སྤངས་པ་གནས་པ་ཡིན། བསམ་གྱིས་མི་ཁྱབ་པའི་ཆོས་ཉིད་འདི་ལ་དེ་ནི། བདག་གཞན་སེམས་ཀྱི་རང་བཞིན་འོད་གསལ་གང་ཡིན་པ་དེ་ནི་ནམ་མཁའ་བཞིན་དུ་འགྱུར་མེད་ཡིན་ཟེར། དེའི་གི་དེའི་བསམ་གྱིས་མི་ཁྱབ་པའི་ཆོས་ཉིད་རེད། དེ་ལ་དེ་ནི་ཁོ་ཡར་འགྲོ་ཡ་དང་སྡུག་རུ་འགྲོ་ཡ་དང་ཡར་རྒྱས་འགྲོ་ཡ་དང་མར་རྒྱས་འགྲོ་ཡ་ཡོད་མ་རེད། ཡིན་ཙང་འཕེལ་འགྲིབ་དང་སྤངས་པ། འཕེལ་འགྲིབ་སྤངས་པ་གནས་སོ། གནས་པ་ཡིན་ཞེས་གསུངས་པའོ། དེ་ལྟར་དེ་རེད་ཤག་སྤངས་པ་ཡིན། ད་ལྟ་དེ་ཀུན་རྫོབ། ད་ལྟ་རྗེ་བཙུན་མི་ལའི་མགུར་དུ། ཀུན་རྫོབ་ཁ་ད་ལྟའི་ཚིག་དེ་བྱས། ཀུན་རྫོབ་དེ། དོན་དམ་རྟོགས་དུས་མེད་ཟེར་བྱས་རེད་པ། འོ་དེ་མ་དེ་བྱས་ན་མགུར་དུ་དེ་མགུར་དུ་དེ། རྗེ་བཙུན་གྱིས་ད་རས་ཆུང་པ་ལ་ཐ་མ་ཐ་མ་གསུངས་འདུག་བ། ཐ་མ་ཐ་མ་དེ་ནི་རས་ཆུང་པ་ལ་གསུངས་ཏེ། ཅིག་ཚིག་གི་གནད་འགག་སྲོག་རྩ་ལྟ་བུ་ཅིག་དྲུག་གསུངས་འདུག་བ། དེ་ལུང་ཁ་ཤས་ཁ་ཤས་ག་ཚོད་འདུག་བ་ཅིག་ངས་བཏོན་ཡིན། བུ་སྙིང་དང་འདྲ་བ་རས་ཆུང་པ། ཁ་ཆེ་དྭངས་མ་གླུ་འདི་ཉོན་གསུངས་བ། ཁམས་གསུམ་འཁོར་བའི་སེམས་ཅན་ལ། སྒྱུ་ལུས་ཀྱི་ཕུང་པོ་སྟེགས་བུ་བྱས། ལྟོ་གོས་ཀྱི་ཞེན་པ་སྒྲུབ་སྒྲུབ་ནས། འཇིག་རྟེན་གྱི་བྱ་བ་མཐོང་དུས་མེད། འཇིག་རྟེན་བྱ་བ་མཐོང་ཞིང་རས་ཆུང་པ། ད་ང་ཚོ་ཆོས་འདི་འདྲའི་ལྟོས་སུ་ཐོས་བསམ་བྱས། ཉམས་ལེན་བྱས་ད། ཡིན་ཙང་ད་འཇིག་རྟེན་གྱི་བྱ་བ་མགོ་འཁོར་ཡག་དུས་ཚོད་མི་འདུག་བ། རེད་བ། ང་ཚོ་ཚང་མ་འཇིག་རྟེན་གྱི་ད་ལྟོ་གོས་ཀྱི་མགོ་འཁོར་ནས། སྒྱུ་ལུས་ཀྱི་ཕུང་པོ་འདིའི་ཆེད་དུ། ད་འཁོར་བ་ལུས་འཁོར་གསུངས་པ་ནང་བཞིན་བྱས་ནས། ལུས་འདིའི་ཆེད་དུ་ལ་དེ་ནས་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་འདུག་ས། ད་ང་ཚོ་ཚང་མ་ལུས་འདིའི་ཆེད་དུ་རེད་དོ། ལུས་འདིའི་ཆེད་དུ་དེ་ནས་ད་ལྟ་ང་ཚོ་མོ་ཊ་ཉོ་རྒྱུ། འདུག་ས་ཁང་པ་ཡག་པོ་གོང་ཆེན་པོ། ད་ལྟ་ང་ཚོ་མིག་གིས་ལྟ་ཡག་གི་འདུག་བ། ཁ་པར། ལྟད་མོ་ལྟ་ས་དེ་གཟུགས་པོ་དེ་ཆེད་དུ་རེད་ད། ད་འདི་ནང་ལ་ག་རེ་འདུག་དེ་ནི་ལྟད་མོ་ལྟ་ནས་གཟུགས་པོ་སྐྱིད་པོ་བཟོ་བ་ཆེད་དུ་རེད་ད། སྒྱུ་ལུས་ཀྱི་ཕུང་པོ་སྟེགས་བུ་བྱས་འདུག་བ། འོ་ད་དེར་ལྟོ་གོས་ཀྱི་ཞེན་པ་སྒྲུབ་སྒྲུབ་ནས་འཇིག་རྟེན་གྱི་བྱ་བ་མཐོང་དུས་མེད། ད་འཇིག་རྟེན་བཞག་ཡག་གི་དུས་ཚོད་ཁྱོན་ཡོད་མ་རེད། དེའི་རྗེས་ལ་དེ། དེའི་རྗེས་ལ་དེ། དེའི་རྗེས་ལ་དེ་འདུག་གི་འདུག་བ། འཇིག་རྟེན་བྱ་བ་མཐོང་ཞིང་རས་ཆུང་པ། སྒྱུ་མ་ལས་ཀྱི་འཁྲུལ་འཁོར་ནང་། སྒྱུ་མ་ལས་ཀྱི་འཁྲུལ་འཁོར་ཤ་ཁྲག་ཤ་ཁྲག་གི་དེ་ནི་སྡིག་པོ་ཆེ་ཟེར་བ་རེད། རང་སེམས་དངོས་མེད་སྡིག་པོ་ཆེ། ལུས་ཤ་ཁྲག་གི་རྗེས་སུ་འབྲང་འབྲང་ནས་དེ་རེད། སྒྱུ་མ་ལུས་ཀྱི་གྲོང་ཁྱེར་ན། རང་སེམས་དངོས་མེད་སྡིག་པོ་ཆེ། ལུས་ཤ་ཁྲག་གི་རྗེས་སུ་འབྲང་འབྲང་ནས། ཆོས་ཉིད་ཀྱི་དོན་ལ་རྟོགས་ནས་མེད། ཆོས་ཉིད་སེམས་ཉིད་བརྡར་ཤ་ཆོད་ཅིག་རས་ཆུང་པ་གསུངས་འདུག་ག། ད་ང་ཚོས་ལུས་འདི་ལ་གཅེས་སྤྲས་བྱེད། སེམས་ལ་གཅེས་སྤྲས་བྱེད་ཀྱི་ཡོད་མ་རེད་ད། ལུས་འདི་ལ་གཅེས་སྤྲས་བྱེད་བསྡད་ནས་འདི་ལ་མགོ་འཁོར་ནས། སེམས་ཁོ་ད་རྒྱང་ཡལ་དུ་བཏང་ནས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སེམས་ཀྱི་གནས་ལུགས་དེ་རྟོགས་ཐུབ་ཀྱི་ཡོད་མ་རེད། ལུས་ཤ་ཁྲག་གི་རྗེས་སུ་འབྲང་འབྲང་ནས། ཆོས་ཉིད་ཀྱི་དོན་ལ་རྟོགས་ནས་མེད། ཡིན་ཚོད་ད་ལྟ་ང་ཚོ་མི་ལུས་རིན་པོ་ཆེ་ཐོབ་པའི་སྐབས་སུ། དེ་ནི་སེམས་ཉིད་བརྡར་ཤ་ཆོད་ཅིག་རས་ཆུང་པ་གསུངས་འདུག་ག། བུད་མེད་གཉིས་ཀྱི་སོ་མཚམས་ན། རང་བྱུང་ཡེ་ཤེས་སྡིག་པོ་ཆེ། གློ་བུར་གྱི་སྐྱེ་འགག་འགྲིམ་འགྲིམ་ནས། སྐྱེ་མེད་ཀྱི་དོན་ལ་རྟོགས་ནས་མེད། ད་བེམ་པོ་ལུས་དེ་དང་སེམས་ཀྱི་རིག་པ་དེ་གཉིས་ས་མཚམས་ན་རང་བྱུང་གི་ཡེ་ཤེས་དེ་ཡོད་རེད། ཡོད་རེད་དེ་ཁོ་ཉོན་མོངས་པའི་གཞན་དབང་དུ་སོང་ནས་རང་བྱུང་ཡེ་ཤེས་སྡིག་པོ་ཆེ་བ། གློ་བུར་གྱི་སྐྱེ་འགག་དྲན། ད་གློ་བུར་གྱི་རྣམ་རྟོག་འདྲ་མ་འདྲ་ཞིག་དེའི་རྗེས་སུ་འབྲངས་ནས། ཅེས་རང་བྱུང་གི་སེམས་ལ་ཁོ་ལྟ་ཡག་གི་དུས་ཚོད་དེ་ད་ཡོད་མ་རེད། དེ་མགོ་འཁོར་ནས་འདུག་གནས་བསྡད་ཀྱི་འདུག་ག། ནི་སྐྱེ་མེད་ཆོས་རང་བཞིན་ཆོས་ཐམས་ཅད་སྐྱེ་བ་ཡོད་མ་རེད་བསམ། ཕྱག་རྒྱ་ཆེན་པོ་ནས་ག་ཚོད་གསུངས་སོང་། ད་དུང་དུ་རྟོགས་ཡག་གི་དུས་ཚོད་དེ་ཡོད་མ་རེད། དེ་མགོ་ནས་དེ་ནི་སྐྱེ་མེད་བཙན་ས་ཟིན་ཞིག་རས་ཆུང་པ་གསུངས་འདུག་ག། འདི་ཕྱི་གཉིས་ཀྱི་ས་མཚམས་ན། བར་ཆད་བར་དོའི་རྣམ་ཤེས་སྡིག་པོ་ཆེ། ལུས་མེད་ལུས་དང་འགྲོགས་འགྲོགས་ནས། གནས་ལུགས་ཀྱི་དོན་ལ་རྟོགས་ནས་མེད། གནས་ལུགས་གཏན་ལ་ཕོབ་ཤིག་རས་ཆུང་པ། ང་ཚོ་དེ་སེམས་དེ་ད་ལུས་འདི་ནས་ལུས་འདི་བཞག་ནས་སྐྱེ་བ་ཕྱི་མ་ལ་འགྲོ་དགོས་ཡོད་རེད། འོ་རེད་དེ་ད་དེ་ལ་མགོ་འཁོར་ནས་བར་དོའི་རྣམ་ཤེས་སྡིག་པོ་ཆེ་སོ། དེ་ནི་འཁོར་བའི་གི་དེ་ནི་ཅིག་དེའི་ནང་ལ་འཁྲུལ་ནས་བསྡད་དུས་གང་ལ་དེ་ནི་གནས་ལུགས་དེ་ག་འདྲ་ཡིན་མིན་ཤེས་ཀྱི་ཡོད་མ་རེད། རིགས་དྲུག་འཁྲུལ་པའི་གྲོང་ཁྱེར་ན། ལས་ངན་སྡིག་སྒྲིབ་ཚན་པོ་ཆེ། ཆགས་སྡང་གི་རྗེས་སུ་འབྲང་འབྲང་ནས། དངོས་མེད་ཀྱི་དོན་ལ་རྟོགས་ནས་མེད། ཆགས་སྡང་སྤོངས་ཤིག་རས་ཆུང་པ། ད་དེ་རེད། ང་ཚོ་འཁོར་བའི་གྲོང་ཁྱེར་ནང་ལ་ད་ང་ཚོ་ཆགས་སྡང་ག་འདྲ་འདུག་ད་ང་ཚོ་ཧ་གོ་གི་རེད། ང་ཚོ་ཆོས་ཅིག་བྱེད་ཀྱི་ཡོད་རེད། ཅིག་བྱམས་པ་སྒོམ་ཟེར་ཏེ་སྙིང་རྗེ་སྒོམ་ཟེར་བྱང་ཆུབ་སེམས་སྒོམ་ཟེར་ཏེ་ད་ཅིག་མང་པོ་ཅིག་བཤད་ཀྱི་ཡོད་རེད། དངོས་སུ་ལག་ལེན་ན་དཔེ་ཁག་པོ་ཆགས་བསྡད་འདུག་ག། ཆགས་སྡང་གི་རྗེས་སུ་འབྲངས་ནས། ད་དེ་འདྲའི་ང་ལ་མགོ་འཁོར་བསྡད་ཀྱི་འདུག་ག། ཡིན་ཙང་དེ་འདྲ་བྱེད་དུས་གང་ལ་དེ་འདྲའི་གི་ཆགས་སྡང་ནང་ལ་མགོ་འཁོར་དུས་གང་ལ་མཉམ་ཉིད་ཀྱི་དོན་རྟོགས་ཡག་ཟེར་དུས་དཔེ་ཁག་པོ་ཆགས་བསྡད་པ་ད། ད་ཆགས་སྡང་སྤོངས་ཤིག་རས་ཆུང་པ། ད་ཐ་སྙད་ཟེར་ད་དེ་མི་མངོན་ནམ་མཁའི་དབྱིངས་ཤིག་ན། རྫོགས་པའི་སངས་རྒྱས་ཞལ་གསུང་གི། ཆོས་དྲང་དོན་གྱི་བསླུ་བྲིད་གསུངས་སོང་ནས། ངེས་པའི་དོན་ལ་རྟོགས་ནས་མེད། ཆགས་སྡང་སྤོངས་ཤིག་རས་ཆུང་པ་མ་རེད། ཀུན་རྫོབ་དེ་ཐ་སྙད་སྤོངས་ཤིག་རས་ཆུང་པ་ཟེར་དེ་རེད། ད་ཆོས་དངོས་གནས་ལུགས་ཅིག་ཡག་པོ་ལྟ་དུས་གང་ལ། ད་དཔེ་ཆ་ལྟ་དུས་གང་ལ་ད་ཐ་སྙད་ཀྱི་གྲོང་དོག་ཞེ་དྲག་ཞེ་དྲག་བྱས་བྱས་ཡོད་པ་ད་ཉམས་ལེན་མ་བྱས་ན་ཁག་པོ་རེད། ཆོས་ཀྱི་གནས་ལུགས་མ་རྟོགས་པ་ལ་ཀུན་མཁྱེན་ཟེར་ཁག་པོ་རེད། གནས་ལུགས་རྟོགས་ནས་དཔེར་ན་རྗེ་བཙུན་མི་ལ་རས་པས་གསུངས་འདུག་ག། ང་གཅིག་ཤེས་ཀུན་ལ་མཁས་པ་ཡིན། ཀུན་ཤེས་གཅིག་ཏུ་གོ་བ་ཡིན། དེ་ནས་ཁོ་སེམས་ཀྱི་གནས་ལུགས་བརྡར་ཤ་དེ་བཅད་འོང་དུས་གང་ལ་དེ་ནས་ད་ལྟ་ད་ཞིག་གོང་དུ་གསུངས་པ་ནང་བཞིན་བླ་མ་དེ་བླ་མ་སངས་རྒྱས། བླ་མ་ཆོས། བླ་མ་དགེ་འདུན། གཅིག་ཏུ་སྐྱབས་གསུམ་ཀུན་འདུས་ཀྱི་དེའི་གནས་ལུགས་དེ་ད་སེམས་ཆགས་བསྡད་པ་རེད། དེའི་སེམས་དེ་མཐོང་དུས་གང་ལ་ད་འཁོར་འདས་ཀྱི་ཆོས་ཐམས་ཅད་མཐོང་དགོས་ཟེར་བ། དེ་ད་ང་གཅིག་ཤེས་ཀུན་ལ་མཁས་སོ་གསུངས་པ། འོ་ད་དེ་དུ་ཚིག་དུམ་དུ་དཔེ་ང་ཚོ་བཀའ་བརྒྱུད་བླ་མ་གོང་མ་ཚོས་གསུངས་བཞག་པ་དེ་ཚོ་ག་འདྲའི་བྱིན་རླབས་ཏོ། དཔེ་ཆ་འདི་ཚོ་ལྟ་གི་ལྟ་གི་དེ་ཚོ་ཚིག་འདི་ཚོ་དཔེ་ཅིག་ལྟ་གི་ལྟ་གི་བྱས་ན་ག་འདྲའི་ཕན་ཐོགས་ཡོང་ས་རེད། དེ་སྐྱོར་བ། བསམ་བློ་འདྲ་བཏང་། མི་རྟག་པའི་མགུར་དེ་ཚོ་དང་ང་ཚོ་བསམ་བློ་བཏང་དང་། ད་དུང་དུ་མ་གདུལ་བྱར་མ་གསུངས་བཞག་ཡོད་རེད། བླ་མ་གོང་མ་ཚོས་གསུངས་བཞག་ཅིག་གསུངས་བཞག་པ་དེ་ད་ང་ཚོས་མ་བལྟས་ནས་དཔེ་ཆ་དུ་མ་ཁ་ངོ་བལྟས་བལྟས་ལྟ། དེ་འདྲ་བྱས་ན་དེ་ནི་ང་ཚོ་སེམས་ལ་ཕན་གྱི་རེད། འོ་སེམས་ལ་ཕན་སོང་ན་དེ་ནི་རང་ལ་ཕན་པ་གཞན་ལ་ཕན་པ། ད་ང་ཚོ་ཅིག་བསྟན་པ་ཟེར་མཁན་ད་དེ་རེད། འོ་ད་དེ་འདྲའི་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ཨ། ད་ཁྱེད་ཚོས་དེ་མཇུག་དེ་མ་ཞུ་ཤེས་ན་དེ་འདུག་ཨ། དེ་ཕལ་ཆེར་དེ་རེད་ཟེར། བླ་མ་ཡི་དམ་མཁའ་འགྲོ་གསུམ། གཅིག་ཏུ་དྲིལ་ལ་གསོལ་བ་ཐོབ། ལྟ་བ་སྒོམ་པ་སྤྱོད་པ་གསུམ། གཅིག་ཏུ་དྲིལ་ལ་ཉམས་སུ་ལོངས། ཚེ་འདི་དང་ཕྱི་མ་བར་དོ་གསུམ། གཅིག་ཏུ་དྲིལ་ལ་འདྲིས་སུ་ཆུག། འདི་གདམས་ངག་ཀུན་གྱི་ཐ་མ་ཡིན། ཁ་ཁྱེར་ཀུན་གྱི་མཇུག་མ་ཡིན། དོན་དེ་ལས་མེད་དོ་རས་ཆུང་པ། འདི་ཉམས་སུ་ལོངས་ཤིག་ཕ་ཡི་བུ། གསུངས་འདུག་བ། འོ་ད་དེ་འདྲའི་བྱས་དེ་ཚོ་ཚིག་དེ་ཚོ་བསམ་བློ་བཏང་དུས་ཉན་དང་། དཔེ་སེམས་ལ་ཕན་གྱི་རེད། འོ་དེ་འདྲ་འདུག་འདུག་ཟེར་བ་ད་དེ་རིང་འདི་བཞག་ཤེས་ན་འགྲིག་ས་རེད། འོ་དེ་འདྲ་ཐུགས་ལ་བཞག་འདུག་གནང་ཤོག་ད་དེ་ལྟར་ད་ཆོས་འཆད་ཉན་བྱེད་པ་འདིའི་དགེ་རྩ་འདི་དགེ་རྩ་འདི་ཟེར་དུས་དེ་ནི་འཁོར་འདས་དུས་གསུམ་བསགས་ཡོད། དགེ་རྩ་ཐམས་ཅད་གཅིག་ཏུ་བསྡུས་ཏེ། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པ་དང་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་རྒྱས་པའི་དེ་བསྔོ་བའི་མཐུན་འགྱུར་གནང་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་སྤང་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།